བྱ་བྱེད་ཀྱིས། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས། ཨ་ནི་ད་རིང་ངས་བསྐྱར་བཤད་བྱེད་ཡ་འདི་ད་ད་ལྟ་བཟོད་པའི་ལེའུ་ནང་གི་སྡུག་བསྔལ་དང་ལེན་གྱི་ཨ་ནི་བཟོད་པ་འདི་རེད་ཤག་ཨ་ནི་ད་ད་ལྟ་ང་ཚོ་ག་བ་ལ་སླེབས་ཡོད་ལབ་ན། ག་རེ་རྩ་བའི་ས་བཅད་ད་ལྟ་འདི་ལ་སླེབས་ཤག་རྩ་བ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་བས་གནོད་པ་ཆུང་གོམས་པས། གནོད་པ་ཆེན་པོ་བཟོད་པར་བྱོས། ད་ད་ལྟ་འདི་གི་རྩ་བ་འདི་གི་ག་རེ་བསྟན་གྱི་འདུག་ལབ་ན། ད་ང་ཚོ་ད་གོམས་འདྲིས་བསྟེན་ན་ད་ར་ད་དངོས་པོ་ད་གང་ཟག་ཡིན་ན་རེད། གང་དང་གང་ལ་ང་ཚོ་གོམས་འདྲིས་བསྟེན་ན་ཨ་ནི་ག་རེ་ཡང་ད་ག་རེ་དཀའ་ལས་ཁག་པོ་ཡོད་མ་རེད་ཟེར། ཚང་མ་ལས་སླ་པོ་ཆགས་ཀྱི་རེད་ཟེར། གོམས་འདྲིས་བསྟེན་ན། ཨ་ནི་དེ་ནང་བཞིན་གྱི་ཨ་ནི་ང་ཚོ་ལ་དཀའ་ངལ་ཆུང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 ་དེ་འདྲ་ལ་ང་ཚོ་གོམས་ནས་ར་གོམས་པ་བསྟེན་ན་དེ་ལ་བཟོད་སྒོམ་བྱེད་ཀྱི་བྱེད་ཀྱི་བྱེད་དེ་དཀའ་ངལ་ཆུང་ཆུང་ལ་ཨེ་འདྲ་བསྟེན་ན་ཨ་ནི་མཇུག་མ་དཀའ་ངལ་ཆེན་པོ་ལ་ཨ་ནི་ང་ཚོ་དང་ག་རེ་འདི་ག་རེ་འདི་ལ་གདོང་ལེན་དང་ཨ་ནི་བཟོད་བསྲན་བྱེད་ཐུབ་ཀྱི་རེད་ར། འདི་ཚིགས་བཅད་འདི་ད་ང་ཚོ་དཔེ་ཆ་བཞག་ན་ར། ང་ཚོ་ལས་ཀ་ལ་འགྲོ་དུས་ག་ནས་ད་དང་པོ་ང་ཚོ་མི་སུ་ཡིན་ན་ལས་ཀ་གསར་བ་ལ་འགྲོ་དུས་ང་ཚོ་དང་པོ་དེ་ལ་ད་ལས་ཀ་གསར་བ་དེ་མགོ་ཡག་པོ་མ་ཚོས། ལས་ཀ་བྱེད་ས་ལས་མི་དེ་ཚོ་ཡང་ངོ་མ་ཤེས་བྱས་དཔེ་དཀའ་ངལ་འགྲོ་འཁྲིག་ར། དང་པོ་མི་ལས་ཀ་གསར་བ་ལ་འགྲོ་མི་སུ་ཡིན་ན་ཨ་ནི་མཇུག་ལ་ག་ལེ་ག་ལེ་ལས་ཀ་འདི་ཉི་མ་གཅིག་འགྲོ་བདུན་ཕྲག་འགྲོ་ཟླ་བ་འགྲོ་བྱེད་དུས་ལས་ཀ་འདི་ཡང་བསྐྱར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 ་བྱེད། འདི་མཉམ་དུ་རོགས་པ་དེ་ཚོ་བས་ད་དེ་ག་རེ་ག་ལེ་ག་ལེ་ཨ་ནི་རྒྱུན་རིང་པོ་ཅིག་འདྲིས་དུས་ག་ནས་ཨ་ནི་ཁོང་ཚོ་བས་ངོ་ཤེས་པ་ཆགས། འདི་ནང་བཞིན་ལས་ཀ་འདི་ལས་སླ་པོ་ཆགས་འགྲོ་གི་འདུག་ཨ་ནི་ག་ཙམ་ཅིག་ནས་ད་ཅིག་ཡོད་ར། དངངས་སྐྲག་འགྲོ་གལ་ཁུ་ཅིག་མེད་ནས་ཤར་བསྐྱར་ཅིག་ཕར་ལས་ཀ་སླེབས་པ་ལྟར་ལམ་སང་བྱེད་ཆོག་ཆོག་ཅིག་སྔོན་ནས་བསམ་བློ་འགྲོ་སྟངས་ཅིག་དངངས་སྐྲག་འགྲོ་སྐད་དེ་འདྲ་ཅིག་ཡོད་དེ་འདྲ་ཆགས་ཀྱི་མི་འདུག་ག་ཅི་ལབ་ན་ང་ཚོ་ག་ལེ་ག་ལེ་འདི་ལ་གོམས་འགྲོ་གི་ར། འདི་ནང་བཞིན་ར། ཨ་ནི་ད་ད་ལྟ་སྔོན་མ་ངས་ཞུས་ན་ཧང་མ་སོང་། ང་ཚོ་ད་ལྟ་འདི་ག་རེ་ལས་ཀ་ལ་ར། ང་ཚོ་སྨན་ཁང་ལ་ནད་པ་ཅིག་ཡོད་རེད། ནད་པ་འདི་ཨ་ནི་ད་ང་ཚོའི་གི་ཝོཌ་གཅིག་ནང་ལོགས་ལ་ད་ག་རེ་དྲན་ཤེས་ཅིག་མེད་རྒྱུ་ད་ཌི་མེན་ཤ་ཨ་ནི་འདི་ག་ད་ལྟ་ཨལ་ཛའི་མར་ཌི་མེན་ཤ་གི་ནད་པ་ཅིག་ཡོད་རེད། ཨ་ནི་ནད་པ་འདི་སྔོན་མ་ལས་ཀ་བྱེད་དུས་ཁོ་ལས་ཀ་འདི་མི་སྒེར་ས་ལ་ཊའིལ་སི་བཏིང་མཁན་གྱི་ལས་ཀ་བྱེད་མཁན་རེད་དོ། ཁོ་ད་མི་ཚེ་གཅིག་གང་ཟག་ད་བྱེད་ཀྱི་བསྡད་དོ་ལས་ཀ་འདི། ད་ཁོ་ད་མཇུག་ལ་ག་ལེ་ག་ལེ་དྲན་ཤེས་བརླག་ཨ་ནི་ག་རེ་སྨན་ཁང་ལ་ཉར། ད་སྤྱིར་བཏང་གི་ད་མི་སུ་ཁོ་རང་གི་ནང་མི་དེ་ཚོ་བས་ཕར་ཚུར་ཡག་པོ་ཞེ་དྲག་ངོ་མ་ཤེས། ད་དེ་འདྲ་གི་ར་ད་སྨན་ཁང་ནང་ལོགས་ལ་ད་ང་ཚོ་ལོག་ཡུ་ནིཊ་ལབ་ཀྱི་ར་ད་དེ་འདྲ་ནང་བཞག་ཡོད་རེད། ད་ཁོ་ལས་ད་སྨན་ཁང་ལ་ཉར་ར་ཡིན་ནི་ད་མི་སུ་ཡིན་ད་དེ་འདྲ་ཧ་གོ་གི་ཡོད་མ་ར། ཡིན་ནི་ཁོ་ག་རེ་བྱེད་ཀྱི་འདུག་སྨན་ཁང་ལ་ཉར་དུས་ག་ནི་ར་ཁོ་ཉལ་ཁྲི་སྒང་ལ་མ་བསྡད་བྱས་ར། རྟག་པར་རེ་ཞིག་མར་ས་ལ་བབས་ནས་མི་བསྡད་ཨེ་འདྲ་བྱེད་འདུག་ཅེས་ཅིག་ཡོད། ཁོ་སྣང་བ་འདི་ལ་ཁོ་ཊའིལ་སི་བཏིང་གི་ཡོད་བསམ་མེད་ཀྱི་འདི་ཅིག་ཡོད། འོ་འདི་འདྲ་གི་སྣང་བ་འདི་འདུག་ཨ་ཡ། ད་འདི་ལ་དུས་ད་སེམས་ནང་ལོགས་ལ་ད་ཅིག་དྲན་ཤེས་དང་གལ་ཁུ་ཅིག་བསྡད་ཡོད་མ་རེད། མི་ངོ་ཤེས་ཀྱི་ཡོད་མ་རེད། སོ་སོ་ག་རེ་བྱེད་ཡོད་འདི་ཧ་གོ་གི་ཡོད་མ་རེད། ཡིན་ནའི་ད་ལས་ཀ་འདི་ལ་བྱེད་ཡ་གི་ར་གོམས་འདྲིས་བསྟེན་དང་མ་བསྟེན་ད་ལོ་དེ་འདྲ་མང་པོ་ཅིག་ར་ད་ཁོ་ར་མི་ཚེ་གང་ཚ་ཊའིལ་སི་བཏིང་ནས་བསྡད་དུས་ར། སྨན་ཁང་ལ་སླེབས་དུས་ར་ཁོ་ད་མར་ས་ལ་ར་ཡ་རང་བཞིན་གྱིས་ད་ཅིག་ཞོགས་ཀས་ཡར་འགྲོ་ཡར་ལ་ད་ཅིག་ལངས་རྒྱུ་ར་ཁོ་གཉིད་ཁུག་ཡར་ལངས་ལམ་སང་ཁོ་ས་ལ་མར་བབས་ར་ཨ་ནི་ས་ལ་ཨེ་འདྲ་སྐོར་ར་རྒྱབ་ནས་མར་འགྲོ་དུས། ད་འདི་ལ་དུས་ག་ནས་སོ་སོ་སེམས་ནང་ལོགས་ནས་བག་དང་ད་ཅིག་ཡོད་བག་ཡོད་དང་ཤེས་བཞིན་འདི་འདྲ་གལ་ཁུ་ཅིག་མེད་རེད། ད་དྲན་པ་དང་དེ་འདྲ་མེད་རེད། ཡིན་ནའི་ནམ་རྒྱུན་གྱི་བྱེད་ཡ་འདི་ལ་གོམས་ནས་གོམས་དང་མ་གོམས་གོམས་ནས་ད་སོ་སོ་ལས་ཀ་གི་བྱེད་ཀྱི་ཡོད་བསམ་མེད་ཀྱི་འདི་འདྲ་འགྲོ་ཡོད་ར་ཡ། ད་འདི་ལ་དུས་ང་ཚོ་སེམས་བཞིན་དུ་ཨ་ནི་བག་ཡོད་དང་དེ་འདྲ་བསྟེན་ན་ཨ་ནི་དེ་འདྲ་གི་གོམས་འདྲིས་ལ་ར་ག་རེ་ལས་ཀ་བཟང་པོ་ལབ་ན་རེད། བྱ་བ་བཟང་པོ་ལ་དེ་འདྲ་གོམས་འདྲིས་བསྟེན་ན་ཨ་ནི་ཏན་ཏན་ཁོ་རང་ང་ཚོ་ལ་ད་ཅིག་ཡོད་ར་ག་རེ་ད་ཁོང་ཁྲོ་འགྲོ་དང་ག་རེ་ཡིན་ན་དེ་འདྲ་ལ་གོམས་འདྲིས་བསྟེན་ན་བརྒྱ་ཆ་100་ཁོ་རང་ད་ཡག་པོ་ཆགས་ཡས་ད་ཅིག་ཡོད་ར་ཡ་འཛམ་ད་དེ་འདྲ་ད་ལྟ་མི་དེ་ལ་ལྟ་ན་ད་ང་ཚོ་དེ་འདྲ་ཡག་པོ་ཅིག་ལ་ད་ཉི་མ་གཅིག་སྒོམ་གཉིས་སྒོམ་མང་པོ་སྒོམ་ན་ག་ལེ་ག་ལེ་རང་བཞིན་གྱིས་ཡག་པོ་ཆགས་ཡ་འགྲོ་ད་མི་ལ་སྙིང་རྗེ་སྐྱེ་ཡ་འགྲོ་ད་ད་ཅིག་ཡོད་ར་དེ་ཚོ་རང་བཞིན་གྱིས་ཨིན་དེ་ད་སླེབས་ཡོད་ས་རེད་བསམ་བསམ་འགྲོ་ཅིག་ད་འོ་འདི་འདྲ་འགྲོ་ཅིག་བསམ་ས་ར། ད་ལྟ་ང་ཚོ་ཡི་སྨན་ཁང་གི་ནད་པ་འདི་སྐོར་འདི་ཞུ་ན་བསམ་ས། ཨ་ནི་འོ་འདི་ཚིགས་བཅད་དང་པོ་འདི་བྱེད་ར། གཉིས་པ་འདི་ལ་ད་འདི་ད་ལྟ་འདི་གི་དཔེ་འགྲོ་རེད་ཤག་ར། སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡན་པ་ལ་སོགས་བཅས་པ་ཡི། དོན་མེད་སྡུག་བསྔལ་ཅི་མ་མཐོང་ལས། ད་ད་ལྟ་འདི་ཡི་ད་སྔོན་ནས་འདི་ལ་སྐྱོ་འགྲོ་རེད་ཤག་ད་སྦྲུལ་དང་ཨ་ནི་ང་ཚོ་ད་སྦྲང་མ་དང་ད་དུག་སྦྲང་འདྲ་དེ་འདྲ་ཡོད་ར། དེ་འདྲས་ཀྱི་ང་ཚོ་སོ་རྒྱག་ཡ་དང་ཨ་ནི་ང་ཚོ་གྲོད་ཁོག་ལྟོགས་ཡ་དང་ཁ་སྐོམ་པ་དེ་འདྲས་ང་ཚོ་ད་དཀའ་ངལ་ཆུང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 ་ཡོད་ར། དེ་ཚོ་བྱུང་གི་ཡོད་ར། ད་ད་ལྟ་སྦྲུལ་ལབ་དེ་ཕལ་ཆེར་ད་དུག་སྦྲུལ་མིན་པ་དེ་འདྲས་རུ་ཅིག་རེད་བསམ་གྱི་འདུག་གཞན་པ་ཡང་དུག་སྦྲུལ་ཡོད་ན་ད་ང་ཚོ་སེམས་ཚོར་འགྲོ་གི་རེད། ད་དེ་འདྲས་ཀྱི་ང་ཚོ་དཀའ་ངལ་ཆུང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 ་ལ་ཨ་ནི་ང་ཚོ་དེ་དོགས་ལེན་བྱེད་ཀྱི་ཡོད་བ་ཟེར་ར། ད་དེ་འདྲས་བྱེད་ཀྱི་ཡོད་དུས་པ་ནི་ཨ་ནི་ད་ང་ཚོ་དཀའ་ངལ་ད་ཁོང་ཁྲོ་ད་ལ་སོགས་པ། འོ་དེ་འདྲས་ལ་ཨ་ནི་དོགས་ལེན་འདི་ནང་བཞིན་ང་ཚོ་གི་འདི་ལ་བའི་འདི་ག་རེ་འདི་བཏོན་ན་ག་རེ་བཟོད་བསྲན་བསྟེན་ན་ག་ལེ་ག་ལེ་གི་གོམས་འདྲིས་བསྟེན་ན་ཨ་ནི་མཇུག་མ་དཀའ་ངལ་ཆེན་པོ་ལ་ཡང་ང་ཚོ་དོགས་ལེན་བྱེད་ཐུབ་ཀྱི་རེད། འོ་འདི་རེད་ཤག་ར། ཨ་ནི་ད་ད་ལྟ་བ་དེ་ཚོ་གཅིག་པ་འགྲོ་ད་རེད་ཤག་ར། ད་ལྟ་གང་ལ་བཟོད་པའི་ཡུལ་ལས། ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ་ལེ། ད་འོ་འདི་འདི་རེད་ཤག་ར། ད་ང་ཚོ་ཆར་པ་དང་ཚ་བ་དང་གྲང་མོ་དང་ད་དེ་འདྲ་ཅིག་ཡོད་ར། ད་འབྱུང་བའི་གི་དཀའ་ངལ་འོ་འདི་འདྲ་དང་ཨ་ནི་ད་ལྟ་ན་ཡ་ལ་སོགས་པ་དང་ཨ་ནི་དེ་འདྲ་མི་གི་ཉེས་རྡུང་བཏང་ཡ་ལ་ཡིན་དང་དེ་འདྲ་བརྡེག་པ་དང་ཨ་ནི་མི་གི་གཏམ་དེ་འདྲ་བྱས་ཨ་ནི་འོ་འདི་ཚོ་ལ་ཨ་ནི་ང་ཚོ་ག་རེ། དཀའ་ངལ་ད་ང་ཚོ་དོགས་ལེན་བྱེད་ཀྱི་ཡོད་ཨ་ཟེར་ར། དེ་འདྲ་ཨ་ནི་དེ་འདྲ་ལ་དོགས་ལེན་བྱེད་དུས་ཨ་ནི་དཀའ་ངལ་ཆུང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 ་ལ་གོམས་འདྲིས་བསྟེན་ན་དེ་འདྲ་ཆགས་ཀྱི་ཡོད་ན་ཨ་ནི་དཀའ་ངལ་ཆེན་པོ་དེ་འདྲ་འཕྲད་ན་ད་ཅིག་དེ་ཡོད་ར། སོ་སོ་གི་དེ་འདྲ་ག་རེ་ནང་ད་ག་རེ་སོ་སོ་ན་ཚ་ཆེན་པོ་གི་དཀའ་ངལ་འཕྲད་ཡ་ད་ནང་ལ་མི་ཤི་རྐྱེན་ཆག་བྱུང་ཡ་ད་ཨ་ནི་ཅིག་ཡོད་ར། ད་ཆུང་ཙག་ནང་ནས་ཆ་ནས་ཨ་ནི་ཡ་གི་སོ་སོ་གི་ལུང་པ་དང་ད་དེ་འདྲ་ཅིག་ཡོད་ར། ཡ་ང་རང་ཚོ་ལུང་པ་ཤོར་བྱས་དེ་འདྲ་གི་དཀའ་ངལ་ཆེན་པོ་ལ་འདི་ཚོ་ལ་ཡ་ཨ་ནི་དོགས་ལེན་བྱེད་ཐུབ་ཀྱི་རེད། འོ་དེ་ཨ་ནི་ད་བ་འདི་ལ་དཔེ་རེད་ཤག་ར། ལ་ལ་དག་གིས་ཁྲག་མཐོང་ན། དཔའ་ལྡན་ལྷག་པར་སྐྱེ་འགྱུར་ཡོད། ལ་ལ་གཞན་གྱིས་ཁྲག་མཐོང་ན། བོག་ཅིང་བརྒྱལ་བར་འགྱུར་བ་ཡོད། དེ་ནི་སེམས་ཀྱི་ངང་ལྡན་དང་ལས། སྡར་མའི་ཚུལ་ལས་གྱུར་པ་ཡིན། ད་ད་ལྟ་འདི་འགྲོ་རེད་ཤག་འདིའི་ནང་ལོགས་ལ་ད་ག་འདྲ་དཔའ་བོ་ད་མི་གཅིག་ར་ཡ་སོ་སོ་གི་དཔའ་བོ་དེ་འདྲ་ཡིན་ན་ལ་ཤག་ར། དཔའ་བོ་ད་སོ་སོ་ཞེ་པོ་ཅིག་ད་ག་རེ་དཔའ་བློ་ཁོག་དེ་འདྲ་ཡོད་མཁན་ཡིན་ན་ཨ་ནི་སོ་སོ་གི་གཟུགས་པོ་ལ་ད་ཁྲག་འགྲོ་དོན་ཨ་ནི་མི་མཉམ་དུ་ད་ཅིག་ཡོད་ར། དེ་འདྲ་དེ་ག་རེ་འཛིང་ག་འགྲོ་དུས་དེ་འདྲ་བྱེད་དུས་ཁྲག་གཏོང་དུས་ད་འདོད་ཀྱི་ཁོ་ནི་ཁོ་ཅིག་ཤུགས་ཆེ་ར་ད་ག་ལབ་རེད། སེམས་ཤུགས་མང་སྐྱེ་ད་ཁོ་བློ་ཁོག་ཆེ་རུ་འགྲོ་གི་ཡོད་རེད་ཟེར། ཨ་ནི་འགའ་ཤས་ཡང་བློ་ཁོག་ཅེས་མེད་རྒྱུ་དེ་ཚོ་མི་གཞན་པ་གི་ཁྲག་མཐོང་ནས་སོ་སོ་ཁྲག་མཐོང་ད་ཕར་བཞག་ར། མི་གཞན་པ་གི་ཁྲག་མཐོང་ནས་ཀྱི་ཨ་ནི་ཁོ་ཚོ་དྲན་པ་འཐོར་འགྲོ་གི་ཡོད་རེད་ཟེར། ཨ་ནི་དེ་ཚོ་ཚང་མ་ད་ལུས་ཀྱི་ཤུགས་ཆེ་ལོས་དང་ད་ཅིག་ཡོད་ར། ཁྲག་ལོས་དང་འདི་ལ་ལབ་ཀྱི་ཡོད་མ་རེད་ཟེར། འདི་སོ་སོ་སེམས་ཀྱི་ར། སེམས་ནང་གི་སེམས་བརྟན་ལོས་ཡོད་མེད་དང་སེམས་བློ་ཁོག་དང་དཔའ་ཆེ་ལོས་ཡོད་མེད་འོ་འདི་ལ་རེད། ཨ་ནི་ད་མདོར་བསྡུས་ན་ར་ཞིག་ར། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱིས་རབ་དང་རྙོག་མི་བྱ། ད་ང་ཚོ་ར་ཡ་སྡུག་བསྔལ་ཆུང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 ་ལ་དོགས་ལེན་བྱེད་ཐུབ་ན་ད་དཀའ་ངལ་འདྲ་བོ་འཕྲད་དུས་ག་ནས་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་འགྲོ་ཡིན་ན་ད་ང་ཚོ་རེད། བཟའ་ཚང་ནང་ལོགས་ལ་བཟའ་ཚང་ཁ་བྲལ་ལབ་དེ་ཡང་ད་ད་ལྟ་དུས་ཚོད་ལ་ད་ཞེ་དྲག་ཧ་གོ་མི་འདུག་ཡིན་ནའི་སྔོན་མ་དུས་ཚོད་ལ་ང་ཚོ་བཟའ་ཚང་ཁ་བྲལ་ལབ་དེ་དཔེ་དཀོན་པོ་རེད་ཡ། ཨ་ནི་ནང་ལོགས་ལ་ཨིན་དེ་ལབ་ཡོད་ར། ད་བཟའ་ཚང་ད་ལྷ་འགྲིག་བཞག་རྒྱུ་མ་རེད། དཀའ་ངལ་ཏིས་ཏིས་ཡོད་རེད། འཁྲུག་པ་ཏིས་ཏིས་ཤོར་གི་རེད། ད་འདི་བྱས་ནས་འདི་བཟོད་བསྲན་བྱེད་ཀྱི་བྱེད་ཀྱི་བཟོད་སྒོམ་བྱེད་ཀྱི་བྱེད་ཀྱི་ལབ་ནས་ཨ་ནི་དེ་འདྲ་སྒོམ་ཅིག་ཡོད་ར། ང་ཚོ་ག་རེ་ཕར་ཚུར་ཕན་ཚུན་བཟོད་པ་འགྲོ་སྒོམ་བྱེད་ཨ་ནི་ག་རེ་བཟའ་ཚང་ཁ་གྱེས་ཡ་ལབ་དེ་ཞེ་དྲག་ཡོད་མ་རེད་ཡ། ད་འདི་ང་རང་ཚོའི་གི་ད་རིག་གཞུང་བཟང་པོ་ལབ་ན་འོ་འདི་འདྲ་འདྲ་བོ་ཅིག་ཡོད་ར། ད་ ད་ཅིག་བཟོད་བསྲན་བྱེད་ཐུབ་ན་ཨ་ནི་ཕར་ཚུར་འཁྲུག་པ་ལབ་ན་ག་རེ་ཡིན་ན་དེ་འདྲའི་རྩེ་ཆེན་པོ་ཤོར་གྱི་ཡོད་མ་རེད། འོ་དེ་འདྲའི་ཨ་ནི་དཀའ་ངལ་ཚང་མ་ལ་ཡོད་ཀྱི་རེད། ད་སྙིང་རྗེ་ད་དེ་འདྲའི་ད་ང་ཚོ་འདི་ལ་འཁོར་བ་ནང་སྐྱེས་ཚར་ན་ཨ་ནི་དཀའ་ངལ་རྐྱང་རྐྱང་ཡོད་རེད། ང་འདི་ང་སོ་སོ་ལ་འཕྲད་པ་ནང་བཞིན་ནང་མི་ཚང་མ་ལ་ཨེ་འདྲ་དཀའ་ངལ་འཕྲད་ཀྱི་ཡོད་རེད། མི་ཚང་མ་ལ་ཨེ་འདྲ་ཡོད་རེད་བསམ་ནས་ཡོད་ར། སེམས་ནང་ལོགས་ལ་འོ་དེ་འདྲ་དྲན་ན་ཨ་ནི་དཀའ་ངལ་ཆུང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 ་ལ་གདོང་ལེན་བྱེད་ཀྱི་བྱེད་ཀྱི་ཨ་ནི་དཀའ་ངལ་ཆེན་པོ་བས་གདོང་ལེན་བྱེད་ཐུབ་ཀྱི་རེད། ཨ་ནི་ད་འདི་མཁས་པ་དེ་ཚོ་རེད་ཟེར། མཁས་པ་དེ་ཚོ་གིས་དཀའ་ངལ་ཆུང་ཆུང་འཕྲད་དུས་ཀ་ནས་གདོང་ལེན་བྱེད་ཀྱི་བྱེད་ཀྱི་ཨ་ནི་ཆེན་པོ་ལ་གདོང་ལེན་བྱེད། གཞན་པ་ཨ་རེ་དཀའ་ངལ་ཏོག་ཙམ་འཕྲད་པ་ད་དཔེ་ག་རེ་འུ་སྡུག་ནས་ད་དཀའ་ངལ་ང་ལ་མ་གཏོགས་ཨེ་འདྲ་ག་རེ་སུ་ལ་འཕྲད་ཀྱི་ཡོད་ན་བསམ་བསམ་དེ་འདྲ་ཡོད་ར། ཁ་ཤས་འོ་དེ་འདྲས་ཀྱི་ཨ་རེ་ད་ཅིག་ཡོད་ར། སེམས་ནང་ལོགས་ལ་སྤོབས་པ་དང་དེ་འདྲས་ཨ་ནི་སྙིང་སྟོབས་མེད་པ་བྱས་ཨ་ནི་ཨ་རེ་དཀའ་ངལ་ཆེན་པོ་འཕྲད་སོང་བསམ་ནས་སྙིང་སྟོབས་ཚང་མ་མར་ཞུམ་མེད་འགྲོ། ཨ་ནི་དཀའ་ངལ་གཅིག་སྒང་ལ་དཀའ་ངལ་ཡར་ཐེབས་པས་དཀའ་ངལ་ཉིས་བརྩེགས་ཀྱང་ཨ་ནི་འོ་དེ་འདྲས་ཀྱི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། དེ་བྱས་ནས་ཨ་ནི་བཟོད་དཀའ་སྡུག་བསྔལ་ལ་ཨ་ནི་སྡུག་བསྔལ་དེ་ཅིག་ལམ་སང་དཀའ་ངལ་ཆེན་པོ་ཅིག་འཕྲད་དུས་ཀ་ནས་དང་ལེན་དང་ག་རེ་དང་བླངས་ག་རེ་གདོང་ལེན་བྱེད་ཐུབ་ཡ་འདི་དང་པོ་ཆུང་ཆུང་ནས་བསམ་བློ་བཏང་སྟངས་ལ་འདི་བྱས་ནས་ཨ་ནི་ཆེན་པོ་ལ་ཨ་ནི་གདོང་ལེན་ཡག་པོ་བྱེད་ཐུབ་ཀྱི་རེད་ཟེར་ཅིག་གསུངས་ཡོད་ཟེར་གི་ཞིག་ལ་དགོངས་དག་མང་པོ་འགྲོ་ཆེན། ཐུགས་རྗེ་དཔེ་ཡག་པོ་བཤད་སོང་། མང་པོ་བཤད་ན་འགྲིག་འདུག་ད་དཔེ་ཡག་པོ་བཤད་སོང་། ཆུ་ཚོད་གཅིག་ཆ་ཚང་ངས་བཤད་བསྡད་པ་ཡིན་ན་དམིགས་བསལ་གྱི་དེ་འདྲའི་འདྲ་བོ་ཅིག་རེད་དོ། རྟག་པར་ཡ་ཁྱེད་ངས་བཤད་ཡ་གཅིག་རོགས་རོགས་ད་ཁོ་མི་དེ་ག་རང་ཡིན་པ་ཡིན་ཙང་གཞུང་ཚན་པ་ཏེས་ཏེས་ལོགས་ཀ་སླེབས་ཡོད་རེད་མ་གཏོགས་རང་རྐྱ་རང་རྐྱ་ལབ་དེ་ར་སྐོར་ར་ཅོ་ཅོ་རྒྱབ་བསྡད་པ་དེ་འདྲའི་འདྲ་བོ་ཅིག་རེད་བ། ཨ་ནི། དགེ་བཤེས་ལགས་ཤོག་གྲངས་ག་པར་སླེབས་ཡོད་ན་ང་ནི་ད་ལྟ་གོ་ཡ་ཆོད་མ་སོང་། ཤོག་གྲངས་ག་པར་རེད་དོ་ཅིག་ལོབ་ཏུ་ཆུ་ཚོད་གི། 216། ལས་ལས། ཨོ་དེ། 216། ད་ལྟ་བཤད་ཡ་དེ། ད་ལྟ་བསྟན་འཛིན་དཔལ་སྒྲོན་གྱིས་བཤད་པ་ནང་བཞིན་གྱི་སོ་སོ་གི་ཉམས་མྱོང་གི་སྟེང་ནས་ད་ཨ་ནི་དེ་འདྲའི་གི་ཨེགས་པི་རི་ཡན་སི་ཟེར་གི་མ་རེད། དེ་འདྲའི་གི་ཤེར་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་འདུག་ང་ཚོ་ཨ་ནི་མ་གི་གཞུང་གི་ཚིག་འགྲེལ་བ་དང་ད་དེ་འདྲའི་སླེབས་སོང་དུས་ངེད་ཀྱིས་ཏིས་ཏིས་ལབ། ཨ་ནི་གཞན་མ་གཏོགས་པ་ལ་ཁྱོད་རང་ཚོ་ཕར་ཚུར་གྱི་བཤད་ཡ་དང་དྲི་བ་དྲིས་ལན་དང་ནང་ནང་སོགས་ཀྱི་ཡང་བསྐྱར་བཤད་བྱེད་འོང་དུས་དེ་ལ་དྲི་བ་གཏོང་ན་ཡག་པོ་འདུག་ག་རེ་ཟེར་ན། ཁྱོད་རང་ཚོ་གི་འོ་དེ་དེ་འདྲས་དེ་འདྲས་ལབ་སོང་དེ་རེད་པས་ག་འདྲས་ག་འདྲས་རེད་པས་ཟེར་ལབ་པ་ཡིན་ན་ཡང་ཡག་པོ་ཡོད་རེད། ང་ཚོ་འདི་ལ་དགེ་རྒན་ཟེར་གྱི་གོང་དུ་བ་དེ་དེ་བ་མ་ཡིན་པ་གང་ག་མཉམ་དུ་སྦྱོང་བ་ཡིན་ན་ཨ་ནི་འདི་རེད་དོ། ཆ་ཚང་མཉམ་དུ་སྦྱོང་བ་ཡིན་ན་ཆ་ཚང་འགན་གྱི་ཡོད་དུས་མང་བཤད་གི་འདུག་ཕར་ཕྱོགས་བཤད་མཁན་གཅིག་པུ་གཅིག་བཤད་བཅུག་བཞག་ན་ཁོ་རང་གཅིག་གཅིག་ལ་དེ་རེད་ད་ག་རེ་ཡིན་ན་མ་ལ་ས་དོ་སྣང་ཞེ་དྲག་མེད་དེ་འཇོག་ནོ། ཨ་ནི་ཞུ་ཞུ་ཤེས་མི་འདུག་ད་དོ་སྣང་མི་བྱེད་ད་དེ་གི་མ་རེད་ད། བསྟན་འཛིན་དཔལ་སྒྲོན་གྱིས་ད་ལྟ་དེ། ཡི་གེ་ཀློག་སྟངས་དང་དེ་གི་འགྲེལ་བཤད་རྒྱག་སྟངས་མཚམས་མཚམས་ལ་དེ་ད་ད་ལྟ་དེ་ཡོད་རོ། གཟའ་མཇུག་གི་སློབ་གྲྭའི་གི་དེ་བྱས་ཡོད་རོ། མཚམས་མཚམས་ལ་ཕྲུ་གུ་དེ་ཚོ་ལ་དེ་འདྲའི་སྐོར་ལ་ཏོག་ཙམ་ཏོག་ཙམ། ང་སློབ་ཚན་དེ་ཏོག་ཙམ་ཁྱད་མཚར་འདུག་དྲན་འདུག་ང་གཟའ་མཇུག་སློབ་གྲྭའི་གི་ཕྲུ་གུ་གི་དེབ་ཆ་ཚང་དེ་ལ་ང་ལྟ་ཡི་རོ། ད་ང་སྔོན་མ་ཏོག་ཙམ་ག་བཀླགས་རོ། དེབ་རང་ནང་བཞིན་བཀླགས་པ་ཡིན་ན། ཕན་ཐོགས་ག་ཚོད་ཡོང་ཡོད་ན་བསམ་བསམ་འདུག་ར། དངོས་གནས་བྱས་ན་དགེ་རྒན་སོ་སོས་ད་དེབ་དེ་ལ་གཞི་ཅིག་བཞག་བྱས་ནས། ད་དགེ་རྒན་སོ་སོ་དུས་ཚོད་ཞེ་དྲག་ཡོད་མ་རེད་མ་གཏོགས་པ་ལ། དགེ་རྒན་སོ་སོ་གི་རྣམ་དཔྱོད་རྩལ་ཅིག་གཏོང་བ་ཡིན་ན། དེ་ཕྲུ་གུ་ལ་ཕན་ཐོགས་ཆེ་ས་རེད་བསམ་བསམ་འདུག་ག་རེ་ཟེར་ན། ད་དེའི་ནང་ལ་འདི་རེད་མང་ཆེ་ཤོས། མང་པོ་ཞེ་པོ་ཅིག་ད་ཀྱི་བྱ་དང་རི་དྭགས་དང་ད་ཀྱི་མེ་སྒྱོགས་འདྲ་བོ་རི་བོང་དང་ད་དེ་གི་དེ་ཚོ་ཕྲུ་གུ་དེ་ཚོ་བཀླགས་མ་བཀླགས་ད་ཕན་ཐོགས་ཞེ་པོ་ཞེ་པོ་ག་གེ་ཡོད་མ་རེད། དེ་འདྲའི་འདྲ་བོ་ཅོ་ཅོ་རེད། ཤིང་མིང་གོ་མ་མྱོང་ཅེས་ཤིང་ཏཱ་ལ་ཟེར་བའི་གི་བཟོ་འདྲ། ད་དེ་བསླབ་དུས་ག་རེ་བྱེད་ཀྱི་རེད། དེ་མི་རྒན་པ་ང་ཚོ་སུ་གཅིག་ཤེས་ཀྱི་ཡོད་མ་རེད། ངས་ཡང་ཤེས་ཀྱི་མེད། ཨ་ནི་ཕྲུ་གུ་དེ་ཚོ་ཡི་གེ་མི་ཉན་དེ་ཨུ་ཚུགས་རྒྱབ་བསླབ་ནས་ག་རེ་བྱེད་ཀྱི་རེད། དུས་ཚོད་འཕྲོ་བརླག་རང་རེད་དྲན་གྱི་འདུག་ག་རེ་ཟེར་ན་ངས་ཤེས་ཀྱི་མེད་དེ་ཚིག་དེ་ཚོ། ད་ཤིང་གཅིག་བྱས་ཟེར་དེ་ཤིང་དེ་ག་རེ་ཡིན་ན་ཚིག་མཛོད་བལྟས་ནས་དེ་འདྲའི་སློབ་དེབ་ནང་ལ་ཀློག་བྱ་ཆོག་འདུག་འདི་ཚོ་བསླབ་དུས་ཕན་ཐོགས་ཅིག་མི་འདུག་བྱུང་བ་ཡིན་ན། ཨ་ནི་ཀྱེ་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་ཡ་རབས་བཟང་སྤྱོད་འཇམ་དབྱངས་འོ་ཅོག་གི་ཚིག་དེ་ཚོ་ལ་ཏོག་ཙམ་ཏོག་ཙམ་བསླབ། དེ་ནས་ད་ལྟའི་གི་དུས་ལ་ང་ཚོ་ཕན་ཐོགས་ཡོད་ཅོག་དཔེར་ན་ཀྱེ་ད་སྤྱི་ཚོགས་དྲ་བའི་གི་ནང་ལ་དེང་དུས་ཀྱི་ཚིག་གསར་བ་ཟེར་གི་མ་རེད། ད་མང་ཆེ་ཤོས་ཀྱིས་བེད་སྤྱོད་གཏོང་བསྡད་ཡག་ང་ཚོ་ཡིན་ན་དྲ་རྒྱ་ཟེར་ཡག་སོ་ཤལ་མི་ཌི་ཡ་ཟེར་ཡག་སོགས་འདྲ་བོ་ད་དེ་འདྲའི་གི་མང་པོ་རེད་ཀྱི་འདུག་དེའི་གི་རིགས་དེ་ཚོ་ནམ་རྒྱུན་དུ་བེད་སྤྱོད་གཏོང་དགོས་ཡ་རིགས་ཁ་ཤས་འདུག་དེ་ཚོ་ང་ཚོ་ ཀམ་པུ་ཊར་ལབ་པ་ཡིན་ན་གློག་ཀླད་ཟེར་བའི་གི་བཟོ་འདྲ་འདི་ཚོ་བསླབ་བཞག་ན་ཁོ་ནམ་རྒྱུན་དུ་བེད་སྤྱོད་གཏོང་འོང་ར། ཁོ་རང་ཚོ་ལ་ཕན་ཐོགས་འདུག་འོ་དེ་འདྲའི་གི་མཆན་ཟེར་བའི་གི་བཟོ་འདྲ། རྩོམ་ཟེར་བའི་གི་བཟོ་འདྲ་དེ་འདྲའི་འདྲ་བོ་བསླབ་བསྡད་པ་ཡིན་ན་ཁོ་ཀོ་མོ་ཀོ་མོ་ཅོ་ཅོ་ལབ་བསྡད་དང་སྤུ་གུ་དེ་ཚོ་གང་ག་དེ་ལ་ཀོ་མོ་ཀོ་མོ་ལབ་མ་དགོས་པ་ཅིག་མཆན་ཟེར་བའི་བཟོ་འདྲ་འདྲ་འདྲ་ཏོག་ཙམ་བསླབ་བྱས་པ་ཡིན་ན་དངོས་གནས་ཁ་ཡུལ་ལ་ཡི་ཕན་ཐོགས་འདུག་ད་མ་ཀྱི་ཞི་བའི་ཤོ་ཕན་ཐོགས་ཀྱི་མེད་ཅོ། བོད་ཀྱི་རྩྭ་དང་ཤིང་དང་ཨ་ནི་བོད་ཀྱི་རི་དྭགས་མིག་གཅིག་མཐོང་མ་མྱོང་། གཅིག་གོ་མ་མྱོང་། སློབ་དེབ་ཆག་པ་ཁོ་རང་རྒྱབ་ནས་ཀློག་ཤོར། ད་དེ་ཚོ་ཅུང་དུས་ཚོད་འཕྲོ་བརླག་རང་རེད་ཟ་ས་ཀྱི་འདུག་ཨ་ནི་དེའི་སྒོ་ནས་སྙན་ངག་དཔེ་མཁྲེགས་པོ་དེ་འདྲས་ང་ཚོ་གི་མགོ་ཡི་འཁོར་དགོས་པ་དེ་འདྲས་སྙན་ངག་བླུགས་འདུག་སྟེ། ད་དེ་དཀའ་ངལ་ག་རེ་འདུག་ཟེར་ན། འདི་བྱེད་འདུག་སློབ་དེབ་བཟོ་མཁན་ང་ཉམས་མྱོང་ཡོད། ངའི་ངོ་ཤེས་པ་ཅིག་ཡོད་རེད། ཁོ་བོད་གཞུང་གི་ཤེས་རིག་ལས་ཁུངས་ཀྱི་ད་ལོ་མང་པོ་སྔོན་ཐུབ་པ་རེད། ཁོ་སློབ་གྲྭའི་སློབ་དེབ་བཟོ་མཁན་རེད་ཤག་སློབ་གྲྭའི་སློབ་དེབ་བཟོ་མཁན་རེད་ཤག་ཨ་ནི་ང་ངོ་ཤེས་པ་ཅིག་འཛིན་གྲྭ་གཞི་རིམ་སློབ་གྲྭ་འཛིན་གྲྭ་གཉིས་པ་འགྲོ་ཡོད་མ་རེད་ད། འཛིན་གྲྭ་གཉིས་པ་འགྲོ་ཡོད་མ་རེད། གཞི་རིམ་སློབ་གྲྭ་འཛིན་གྲྭ་གཉིས་པ་འགྲོ་ཡོད་མ་རེད་ད། ཧོབ་དེ་ཁ་ལ་ཡང་མཆོང་རྒྱག་བརྒྱབ་ནས་ང་ཚོ་དང་གཅིག་པ་གཅིག་ཅོ་དཔེ་ཆ་བལྟས་ནས་ཁ་ཐོག་འགྲོ། ཨ་ནི་དཔེ་ཆ་ཤེས་གི་རེད་ཟེར། ལྷ་རམས་རེད་ཟེར། གཅིག་གཅིག་རེད། གཉིས་གཉིས་རེད་ཟེར་ནས། ཁོ་ཉམས་མྱོང་ཅིག་ཡོད་མ་རེད། སྤུ་གུ་ལ་ག་རེ་དགོས་ཡོད། ཨ་ནི་སྤུ་གུ་གི་ཤེས་དགོས་ཡ་ག་རེ་ཡིན། སྤུ་གུ་གི་བསམ་བློ་ག་རེ་ཡིན། ཧ་ཅིག་གོ་གི་ཡོད་མ་རེད། དེ་མེད་པ་ཡིན་ཙང་དེབ་འབྲི་མཁན་ཁོ་རང་ལ་དང་པོ་ཡིན་ལ། ཤེས་རིག་ལས་ཁུངས་ཀྱི་མི་གང་བྱུང་མི་བྱུང་ཀློག་བཞག་འདུག་དངོས་གནས་བྱས་ན་སྤུ་གུ་ལ་སློབ་ཁྲིད་ཁོ་རང་དང་པོ་འཛིན་གྲྭ་12་བར་དུ་སློབ་སྦྱོང་བྱེད་མྱོང་ཆོག་དེ་ནས་སྤུ་གུ་ལ་སློབ་ཚན་བསླབ་མྱོང་ཆོག་ད་དེ་འདྲ་བྱུང་ན་དེའི་གི་དེབ་ཀྱི་བཟོ་ན་སྤུ་གུ་ལ་ག་རེ་དགོས་ཡོད། སོ་སོ་ལ་ག་རེ་སྦྱོང་དགོས་ཆ་ཚང་ཡོད་རེད་བ། ཡོད་མ་རེད། སུ་མིང་ཆེ་འདུག་ན་དེ་ཁྲིད་འོང་རེད། སུ་དྲ་རྒྱ་ནང་ལ་སྐད་གྲགས་ཅན་ཡིན་ན་ཅིག་བཤད་བསྡད་འདུག་ན། དྲ་རྒྱ་ནང་ལ་དྲག་པོ་མཐོང་འདུག་ན་དེ་ཁྲིད་འོང་རེད། ཨ་ནི་དེ་ཁྲིད་རྒྱུ་རེད། ད་དེ་ནས་ཡོང་ཡ་ཁོ་རང་ཡོད་མ་རེད། ང་དེ་འདྲའི་ཉམས་མྱོང་ཡོད། ང་རང་ངོ་ཤེས་པ་ཅིག་རེད། འོ་དེ་འདྲའི་གི་ཁོ་དེབ་བཟོ་མཁན་རེད་ཤག་འཛིན་གྲྭ་གཉིས་པ་འགྲོ་མྱོང་ཡོད་མ་རེད། ང་ཚོ་གཅིག་པ་གཅིག་གྱུར་རེད། ཁ་ཐོག་ཁོ་རང་དཔེ་ཆ་ལྟ་འགྲོ་བྱ་རྒྱུ་རེད། དེ་ག་བ་བྲི་ཡ་ཡོད་རེད། བྲི་ཡ་ཁོ་རང་ཡོད་པ། འོ་དེ་འདྲའི་འདྲ་བོ་ཡོང་འདུག་ད་དེ་ཚོ་ཏིས་ཏིས་སློབ་ཚན་བསླབ་པའི་སྐབས་ལ་སོ་སོ་རྣམ་དཔྱོད་བེད་སྤྱོད་གཏོང་ནས་ཏིས་ཏིས་ཡོང་། ད་དེ་བྱེད་པ་ལ་ཡང་དཀའ་ལས་ཡོད་རེད། དཀའ་ལས་དཔེ་ཡོད་རེད། དེ་བྱེད་དགོས་རེད། དུས་ཚོད་གཏོང་དགོས་རེད། སོ་སོ་གི་ཅིག་བཟོ་བ་དེབ་ཁོ་རང་བྱེད་པ་ན་ག་དེབ་ན་ག་བྲིས་ཡིན་འདུག་ན་སང་ཉིན་དེ་བཀླགས་བསྡད་བསྡད་ན་དཀའ་ལས་ཅིག་ཡོད་མ་རེད། དེ་ཡང་འཛིན་ཁང་སླེབས་ཟེར་དུས་དེབ་ཁ་ཕྱེ་ཟེར་ན་ད་ག་རང་རེད། ད་སོ་སོ་གི་ཅིག་བྱེད་དགོས་ན་དེའི་སྔོན་ལ་དུས་ཚོད་གཏོང་དགོས་རེད། བསམ་བློ་ཅིག་གཏོང་དགོས་རེད། ག་རེ་ཕན་ཐོགས་ཡོང་ས་རེད། ག་རེ་བྲི་དགོས་ས། ང་སྤུ་གུ་ཡི་གེ་བསླབ་ཡོད་རེད། ད་ལྟ་ད་ཉམས་མྱོང་ཆ་ཚང་ང་ལ་ཡོད་རེད། ཡོད། དུས་ཚོད་གཏོང་དགོས་རེད། དཀའ་ལས་ཡོད་རེད། ཡོད་དེ། ལགས་སོ། རྒན་ལགས། འདི་ད་ལྟ་ཚིགས་བཅད་ད་གིན་དང་པོ་དེ་གོམས་ན་སླ་བར་མི་འགྱུར་བས་ཟེར་གྱི་འདུག་ཨ། སླ་བར་མི་འགྱུར་བས་ལབ་ན་ག་འདྲ་ཟེར་ན། འོ་ན་གོམས་ན་དཀའ་བར་མི་འགྱུར་བ་མ་རེད། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་ཟེར། སླ་བ་རེད། དཀའ་བ་རེད། བསྟན་འཛིན་དཔལ་སྒྲོན་ཡིན་ད། ད་ལྟ་བསྐྱར་བཤད་བྱེད་མཁན་ར། བསྟན་འཛིན་དཔལ་སྒྲོན་གྱིས་དེ་ལ་ལན་ཅིག་རྒྱབ་ཏུ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་ཟེར་དུས་གོ་བ་ལེན་སྟངས་ཀྱི་སྟེང་ནས་གོ་བ་ག་འདྲ་ཅིག་ལེན་དགོས་རེད་ཟེར་ལབ་འདུག་དྲི་བ། ཨ་ལེ། ངེད་ཀྱིས་རོ་ཨིན་དེ་འགྲོ་བསམ་གྱི་ཞིག་ལ། གོམས་ན་སླ་བར་མི་འགྱུར་བས་ལབ་དུས། ད་གོམས་འདྲིས་བསྟེན་ཚར་ན་ལས་སླ་བོ་མ་ཡོང་བ་སྲིད་ཀྱི་མ་རེད་ལབ་ཞུ་ཨ། ཏག་ཏག་ལས་སོང་བྱ་འགྲོ། ཨོ་འདི་བྱས་ན་འོ་ཡིན་ས་རེད། ཨོ་དེ་ལས་འོ་རོ། གོམས་འདྲིས་བསྟེན་ན། ངེད་ཀྱི་བསམ་བློ་ག་རེ་ཟེར། གོམས་འདྲིས་བསྟེན་ན་དཀའ་པོ་ཆགས་ཀྱི་མ་རེད་ལབ་ཡ་གི་འདི་འདྲའི་ཅིག་གོ་བ་ལེན་འདི་ཞིག་དཀའ་བར་མི་འགྱུར་ལབ་རེད་ཤག་དེ་རེད་དོ། གོམས་པ་ཡིན་ན་དཀའ་པོ་ཆགས་ཀྱི་མ་རེད། ལས་སླ་པོ་ཆགས་ཀྱི་རེད། ཡིན་གྱི་རེད། གོམས། འདི་རང་ཡིན་ས་རེད། ཅི་དེ་ང་རང་གོ་ལོ་ནོར་དེ་ཡིན་ས་རེད། ང་བསྟན་འཛིན་དཔལ་སྒྲོན་ལ་ཡ་ད་ཏག་ཏག་སླེབས་ཡོད་རེད། ག་ཟེར་ན། གོམས་འདྲིས་བསྟེན་ན་ལས་སླ་བོ་མེད་ཀྱོག་ཅིག་ཡོད་མ་རེད་ཟེར་ཡ་ཅིག་གོམས་ན་ལས་སླ་བོ་རེད་ཟེར་ཡ་ཅིག་གོམས་ན་སླ་བ་མི་ཡོང་བ་ཅིག་ཡོད་མ་རེད་ཟེར་ཡ། གོམས་ན་ལས་སླ་བོ་རེད། གང་ག་ལས་སླ་བོ་རེད་ཟེར་ཡ་ཅིག་ད་ཁོ་ཚིག་ལབ་ཐོག་གི་སྟེང་ནས་དགག་ཚིག་ལབ་བཞག་ཀྱོག་རེད་མ་གཏོགས་པ་ལ། དངོས་གནས་བྱས་ན་གོམས་ན་ཚང་མ་ལས་སླ་བོ་རེད་ཟེར་ཡ་ཅིག་ལབ་པ་རེད། ད་དོག་ད་དོག་དོག་བྱས་པ་རེད། ང་རང་གི་ཀླད་དེ་ལ་གོམས་ན་དཀའ་བར་མི་འགྱུར་ཏེ་ལབ་ཡ་ཅིག་གོམས་ན་ག་རེ་ཡིན་ན་དཀའ་པོ་ཡོང་གི་མ་རེད་ལབ་ཀྱི་རེད། གོམས་འདྲིས་དེ་དང་ཁྲར་ཁྲར་འགྲོ་འགྲོ་ཡ་བྱུང་བ་དེ་སོགས་རེད། པ་རོ་ཅེ་ལ་མགོ་ན་འོ་ཡ་བྱུང་བ། ལགས་སོ་ཐུགས་རྗེ་ཆེ། ཨ་དེ། ཁྱེད་ཚོ་འདིའི་ནང་ལ་ཚིག་དང་དོན་དག་དང་ག་རེ་འདུག་ན་ངས་ཚོ་གཙོ་ཆེ་ཤོས་དོགས་འདྲི་དང་དྲི་བ་དྲིས་ལན་བྱེད་དགོས་རེད་བ། ཤེས་ཀྱོག་མ་ཤེས་ཀྱོག་ག་རེ་འདུག་བ་དེ་ཤེས་པ་བཟོ། ཨ་ནི། མ་འགྲེལ་བཤད་རྒྱག་ཡ་གཅིག་པུ་ཁ་ཐོག་ལ་མ་ལབ་བྱས་ན། ཞུ་ཞུ་རྒྱུ་ཁག་པོ་ཡོད་རེད་དྲན་མི་འདུག་སྤྱོད་འཇུག་ལེའུ་དྲུག་པ་དེ་དམག་འཁྲུག་གི་སྐད་ཆ་དེ་ཤུགས་ཆེན་པོ་སྤེལ་འདུག་ཁ་སྐད་དེ་ཤུགས་ཆེན་པོ་སྤེལ་འདུག་མ་གོ་ཞུ་ཨོ་སོ་ཟེར་ད་དེ་ནས་མ། ཤོ་ལོ་ཀ་ད་20་ཐམ་པ་དེ་ཡིན་དྲན་ད། དེ་བས་གནོད་པ་ཆེས་ཟད་ཀྱི། སྡུག་བསྔལ་རྣམས་ཀྱིས་མི་ཚུགས་ཤིང་། དེ་མ་རོ། ཚིག་དེ་དེ་རེད། བོགས་ཀྱིས་བྱ་བར་འགྱུར་བ་ཡོད་ཟེར་བ་དེ་འོག་དེ་རེད། དེ་ནི་སེམས་ཀྱི་ངོ་བསྟོད་དོ། དར་མའི་ངོ་སོར་གྱུར་པ་ཡིས་ཟེར་རོ། ཨ་ནི། དེ་བས་གནོད་པ་ཆེས་ཟད་ཀྱི། སྡུག་བསྔལ་རྣམས་ཀྱིས་མི་ཚུགས་ཤིང་། མཁས་པས་སྡུག་བསྔལ་གཞུང་དབྱུང་ནས་ཟེར་དེ་ནི་རོ། ཨེ་རེད། འོ་འདི་ནས་ཡིན་ཟེར། 16་ཡིན་ནི་ད་ག་རེད་ཤག་ད་ནི་བསྟན་འཛིན་དཔལ་སྒྲོན་གྱིས་ལབ་ན་མཁས་པས་སྡུག་བསྔལ་གཞུང་དབྱུང་ནས་ཟེར་བ་དེ་ནི་ཨེ་རེད། ལ་དགེ་བཤེས་ལགས་འོ་འདི་གི་ཚིགས་བཅད་འདི་ག་རེ་འདི་རྩ་བ་འདི་གི་དགེ་བཤེས་ལགས་ཀྱིས་འགྲེལ་བ་བརྒྱབ་ཚར། ད་ད་ལྟ་མི་གི་འགྲེལ་པ་འདི་ཀློག་རྒྱུར། མཁས་པས་སྡུག་བསྔལ་གཞུང་དབྱུང་ནས། ལའོ། མཁས་པས་སྡུག་བསྔལ་གཞུང་དབྱུང་ནས། སེམས་ཀྱིས་རབ་ཏུ་རྙོག་མི་བྱ། དེ་ཤོ་ལོ་ཀ་དེ་ཕྱིར་རོ། དེ་ལ་ཡ། གཟི་ཐང་མཚོ་མོ་གྱིས་ཀློག་དང་། ལགས་སོ་དགེ་བཤེས་ལགས། འདི་ནས་རེད་བ། དེ་བས་ན། དེ་བས་ན་ཟེར་ཡ་དོ་དེ་ནི། ཨ་ལེ། དེ་བས་ན་སེམས་བརྟན་པར། སེམས་བརྟན་པར་གྱིས་ལ་རང་ལ་གནོད་པ་བྱུང་བ་ཁྱད་དུ་བསད་ནས་སྡུག་བསྔལ་རྣམས་ཀྱིས་མི་ཚུགས་པར་བྱོས་ཤིག་ཐེག་པ་ཆེན་པོའི་ལམ་བསྒོམ་པ་ལ་མཁས་པ་ཚོར་བ་སྡུག་བསྔལ་འབྱུང་ཡང་ནི་བཟོད་པར་བྱས་ནས་སེམས་ཀྱི་རབ་ཏུ་དང་རབ་ཏུ་དང་དང་བ་དང་དང་བ་ཁྲོས་པ་མྱོས་པར་མི་བྱའོ། ཞི་བ། འགྲིག་སོང་། ཨ་ལས་ཐུགས་རྗེ་ཆེ། དེ་གི་རྡོག་རོ་ད་ལྟ། ཚིག་དང་པོ་དང་པོ་དེ་ནི་ད་འདྲེན་པ་དེ། ཕ་ས་ཕི་ཟེར་ན་དེ་བས་དེ་བས་སོ། ས་དེ་ལ་ཏི་ས་དྲང་དོན་གྱི་མདོ་དགོངས་དོ། དེ་བས་ན་ད་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ཟེར་ལབ་པ། དེ་བས་ན་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་སེམས་བརྟན་པར་གྱིས་ལ་ཟེར། སེམས་བརྟན་པོ་གྱིས་ཟེར་བ་ད་སེམས་ཏི་ས་ག་རེ་ཟེར་ན་དགའ་ཆོག་ཆོག་སྡུག་ཆོག་ཆོག་ཨ་ནི་མ་བྱེད་ལབ་པ་རེད་རོ། སེམས་བརྟན་པར་གྱིས་ལ་ཟེར། རང་ལ་གནོད་པ་བྱུང་བ་ཁྱད་དུ་བསད་ནས་ཟེར། ད་སོ་སོ་ལ་གནོད་པ་བྱེད་མཁན་གྱི་འདུག་པ་ཡིན་ན་དཀའ་ངལ་དེ་གདོང་ལེན་བྱེད་དགོས་རེད་ཟེར། བཟོད་སྒོམ་བྱེད་དགོས་རེད་ཟེར་བ། ཁྱད་དུ་བསད་ནས་ད་དེ་འདྲས་དེ་འདྲས་ཡིན་གྱི་རེད། སྡུག་བསྔལ་གྱིས་མི་ཚུགས་པ་བྱོས་ཤིག་ཕི་ལ་གྱི་དཀའ་ངལ་གྱི་འཕྲད་འོང་དུས་དེ་གི་ལབ་སོང་ཁོམ་ཆོག་ཆོག་མ་བྱེད་ཟེར། སྡུག་བསྔལ་དེ་གི་སོ་སོ་ལ་ལབ་སོང་ཌི་སི་ཊོ་རོའི་བྱེད་ཆོག་ཆོག་མ་བྱེད་ཟེར། ཨ་ནི་སོ་སོ་གི་ཁ་གཏད་ཆེ་ལེན་ཅིག་བྱེད་དགོས་རེད། ཁ་གཏད་བཅག་དགོས་རེད་ཟེར། གྱིས་ཤིག་ཟེར། ད་དཔེར་ན་བྱ་བ་རོ། ཐེག་པ་ཆེན་པོའི་ལམ་བསྒོམ་པ་ལ་ཟེར། ད་ཐེག་པ་ཆེན་པོ་གི་ལམ་བསྒོམ་ཟེར་ལབ་དུས་ང་ཚོ་དེ་སྐྱེས་བུ་ཆེ་ཆུང་འབྲིང་གསུམ་ཟེར་ཡ་ཅོ། ཐེག་པ་ཆེན་པོ་ཟེར་བ་དེ་སྐྱེས་བུ་ཆེན་པོ་ལ་བྱ་ཡོད་ར། སྐྱེས་བུ་ཆེན་པོ་ཟེར་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ལས་ཀ་བྱེད་དགོས་བསམ་དེ་ག་དེ་ལ་ཐེག་པ་ཆེན་པོའི་གང་ཟག་ཟེར་ལབ་ཡོད་རོ། ཨ་ནི་ད་ཐེག་པ་ཆེན་པོའི་ལམ་བསྒོམ་པ་ལ་མཁས་པས་ཟེར། ད་དེ་ཚོ་མཁས་པ་རེད་ཟེར་བ། ཚོར་བ་སྡུག་བསྔལ་བྱུང་མྱོང་ཟེར་བ། དཀའ་ངལ་བྱུང་ན་ཡང་མི་བཟོད་པར་བྱས་ནས་ཟེར་བ། མི་བཟོད་པ་རེད། ད་རེད་དེ་ཁྱོད་ཚོ་དཔེ་ཆ་ད་རུ་རེད་དོ། ཚོར་བ་སྡུག་བསྔལ་བྱུང་ཡང་བཟོད་པར་བྱས་ནས། མི་བཟོད་པར་མ་ཟེར་གི་ལ། བཟོད་པར། མི་བཟོད་པར་བཟོད་པར། སྡུག་བསྔལ་བྱུང་ཡང་ནི་བཟོད་པར་བྱས་ནས། ཨོ་དེ་རེད་ཤག་དེ་ལ་དགག་ཚིག་བྲིས་ཤག་གི་ཇོ་རོ་མ་མི་བཟོད་པ་ཟེར་ལབ་ཤག་ཡིག་འཇོག་དང་མ་ཡིག་འཇོག་ལ་མ་ཡིག་འཇོག་དེ་ཡིག་འཇོག་ལབ་ཐེག་ཐུབ་ད་དེ་རེད། ཚོར་བ་སྡུག་བསྔལ་བྱུང་ན་ཡང་བཟོད་པར་བྱེད་ལ་ད་དེ་འདྲའི་རོ་ངས་ཚོ། རྒན་ལགས་ད་ལྟ་དེ་རྒན་ལགས་ཀྱི་དཔེ་ཆ་དེ་མཐོང་མི་འདུག་ནམ་རྒྱུན་ནང་བཞིན། མཐོང་མི་འདུག་མཐོང་མི་འདུག་ཨོ་ད་གར་ཆགས་ཡིན་ན། ད་ང་ཚོ་འཛིན་གྲྭ་ལ་ད་སྤྱིར་བཏང་ནས་དེ་ཡོད་ར་དེབ་ཡོད་ར་ཡིན་ན་གཞན་དག་དེ་ཚོ་ལ། མཐོང་འདོད་ད། དཔེ་ཆ་མཐོང་མི་འདུག་མི་འདུག་དེ་གར་ཆགས་སོང་ད་དེ། ད། ད་ལས། ད་མཐོང་གི་འདུག་ཨོ་ད་མཐོང་གི་འདུག་ ཁེ། ཨོ་ད་འདི་རྦད་དེ་དེ་རེད་ཤག་ད་འདི་རེད་མི་འདུག་འདི་དེ་སླེབས་འོང་འདུག་ཁ་ཚོ། གྲུབ་མཐའི་དཔེ་ཆ་དེ་སླེབས་འོང་འདུག་ད་ངེད་ཀྱི། སླེབས་འདུག་མཐོང་གི་འདུག་དེ། དེབ་ལྗང་ཁུ་དེ་སླེབས་སོང་། ཨོ། དེབ་ལྗང་ཁུ་སླེབས་སོང་། སྤྱོད་འཇུག་དེབ་དེ་སླེབས་སོང་། སྤྱོད་འཇུག་དེ་སླེབས་སོང་། ད་ཤོག་བུ། 116། ཨ་ཡ་ད་ངས། ད་སླེབས་སོང་ན་ད་ངས། བསམ་ཚ་དེ་ལས་ཀ་ད། ཨོ། ཨོ་འདི་ནི། ཨ་དེ་རེད་དོ། དེ་མ། ཨ་ཟེར་ན། འདི་ལ་མི་བཟོད་པར་བྱ་བ་སོགས་བཟོད་པར་བྱས་ནས་ཟེར་ལབ་འདུག་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚོར་བ་སྡུག་བསྔལ་བྱུང་བ་ན་ཟེར་བ། ད་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཚོར་བ་སྡུག་བསྔལ་བྱུང་ན་ཡང་ཨ་ནི་སྡུག་བསྔལ་དེ་ཚོ་ད་ཅིག་ཆུང་ཆུང་འདྲ་བོ་བཟོད་པར་བྱས་ནས་ཟེར་དུས། ད་ཅིག་དེ་ལ་བཟོད་སྒོམ་བྱེད་ཐུབ་རེད་ཟེར་བ། སེམས་ཀྱི་རབ་ཏུ་དང་བ། ཁྲོ་བས་རྙོག་པར་མི་བྱ་བའོ་ཟེར་ཡ་དེ་རེད་བ་ད། སེམས་ཀྱི་རབ་ཏུ་དང་བ་ཟེར་དུས་སེམས་ང་ཚོ་ཅིག་ཡོད་བ་ད། སེམས་སྐྱིད་པོ་འདྲ་བོ་ཡོད་དེ་ཅོག་དེ་སེམས་ལྷིང་འཇགས་ཡོད་དེ་ཅོག་དེ་ཁོང་ཁྲོ་སླེབས་འོང་ན་གང་ག་མེད་པ་ཆགས་འགྲོ་གི་རེད་བ། ཨེ་རེད། དང་པོ་ཅིག་མིའི་སེམས་ལ་སེམས་དང་བ་ཟེར་སླེབས་འོང་དུས་ཆུ་ལྟ་བུ་ཡིན་ན་ཆུ་གཙང་མ་གྱུར་ན་དེའི་ནང་ལ་གད་སྙིགས་འདྲ་བོ་ཅིག་བླུགས་པ་ཡིན་ན་རྙོག་པ་ཆགས་འགྲོ་གི་རེད་བ། ཆུ་རྙོག་པ་ཆགས་སོང་ལབ་རོགས་ངས་སོ། འོ་དེ་ནང་བཞིན་སེམས་དེ་དང་པོ་ཅིག་ལྷོད་ལྷོད་འདྲ་བོ་ཅིག་ཨ་ནི་ཡག་པོ་ཡིན་ན་ཡག་པོ། སྡུག་ཅག་ཡིན་ན་སྡུག་ཅག་ལེགས་ཉེས་རྣམ་པར་འབྱེད་ཐུབ་པ་ཅིག་ཡོད་ན་ཡང་ཁོང་ཁྲོ་ལངས་འོང་དུས་ཆ་ཚང་འཕྲོག་འགྲོ་གི་འདུག་བ་ཡ། གང་ག་དེ་ལ་ཡིད་འཇོག་གང་ག་མ་ཡིད་འཇོག་བྱེད། མ་ཡིད་འཇོག་གང་ག་ཡིད་འཇོག་བྱེད། ཁོང་ཁྲོ་མར་ཞི་འགྲོ་དུས་དེ་ནི་དཔེ་ཟ་ད་དེ་ད་ལ་ཡ་མེད། དེ་ད་ལ་ཡ་ད་དེ་ད་ནོར་འཁྲུལ་བྱས་ཟེར་ཡ་ཅིག་ཨ་ནི་དེ་གང་ག་དཀྲོག་བཞག་རེད་ཟེར་ལབ་རོ། རྙོག་ཟེར་དུས་སེམས་རྙོག་པ་དེ་བཟོ་བཞག་རེད་ཟེར་ལབ་རེད། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གིས་དེ་བྱེད་ཀྱི་མ་རེད། མི་གཞན་དག་གིས་གནོད་སྐྱེལ་བ་དང་དེ་འདྲས་བྱས་པ་ཡིན་ན་ཡང་བཟོད་སྒོམ་བྱས་ནས་ཁོ་རང་སེམས་དེ་ཏག་ཏག་བསྡད་ཐུབ་རེད་ཟེར། སེམས་བརྟན་པོ་དེ་ཏག་ཏག་བསྡད་ཐུབ་རེད། མི་དེ་མ་རེད། ངེད་ཚོ་མི་ཁོག་པ་ཆེ་ཆུང་ཟེར་དགོས་ན་དེ་འདྲས་མ་རེད། མི་ཏོག་ཙམ་ཁོག་པ་ཆེ་བ་དང་བློ་རྒྱ་ཆེ་བ་དེ་ཚོ་ཨ་ནི་ཀྱི་ཏོག་ཙམ་དཀའ་ངལ་འཕྲད་ཡག་དང་ཁོང་ཁྲོ་དང་ཏོག་ཙམ་ལངས་ཡག་དང་ལས་ཀ་དང་ཏོག་ཙམ་འདྲ་མ་འདྲ་བྱས་ན་ཁོ་རང་གིས་བྱས་བསམ་དེ་ཅོག་ཏག་ཏག་འདྲ་བོ་མ་འགྲོ་འགྲོ་མི་འདུག་ཁོ་འཁྲུག་མི་འདུག་ཅེས། ཨ་ནི་མི་སེམས་ཆུང་ཆུང་དེ་ཚོ་གང་ག་འཕྲོག་ཅེས་ཏོག་ཙམ་ཅིག་མ་འདྲ་བྱེད་དུས་དེ་ནས་ཆ་ཚང་འཕྲོག་ཅེས་དེ་ནས་ལས་ཀ་དང་ག་རེ་ཡིན་ན་གིབ་ཨབ་ཅེས་གང་ག་འགྱུར་བ་གཏོང་། ད་དེ་འདྲའི་ཞེ་པོ་བྱེད་འདུག་ལོ་གཉིས་གསུམ་དེ་འདྲའི་བར་ལས་ཀ་དེ་འདྲའི་བྱས་ཚར་ཆོག་དེ་ཚོ་མཚམས་བཞག་ཅེས་ད་བྱེད་མེད་ད་དེ་ད་ཆོག་མི་འདུག་ད་བཞག་ཡིན། དེ་ནས་ཕར་ཕྱོགས་བཅད་བྱས་ཡང་ཚུར་ཕྱོགས་བཅད་བྱས་ད་ཁོ་སེམས་གང་ག་འཕྲོག་འགྲོ་དུས་སེམས་བརྟན་པོ་མེད་ཆོག་མི་དེ་ཚོ་ཏོག་ཙམ་བློ་རྒྱ་མེད་ཆོག་དང་བློ་ཁོག་མེད་ཆོག་དང་དང་པོ་ནས་འཆར་ཡི་མེད་ཆོག་གི་རེད་ཀྱི་འདུག་འོ་དེ་ཚོ་དེ་འདྲའི་ཆགས་རེད་ཟེར་ལབ་རོ། ད་ག་རེ་ཟེར་ན་མི་ཏོག་ཙམ་བསམ་བློ་གཏོང་ཡག་འོ་ཅོག་བྱང་ཆུབ་སེམས་དཔའ་ལ་སོགས་པ་དམིགས་ཡུལ་དུ་ལྡན་པ་དེ་ཚོ་ཏོག་ཙམ་ཕར་ཕྱོགས་དཀའ་ངལ་འཕྲད་ཡག་དང་ཏོག་ཙམ་ཕར་ཕྱོགས་ཀྱིས་མ་དགའ་བ་བཟོ་བ་དང་མ་འགྲིག་པ་བཟོ་བ་ཡིན་ན་སེམས་བརྟན་པོ་ད་རོ་བསྡད་ཀྱི་རེད་ད་ཟེར་ལབ་རོ། འོ་དེ་ལབ་ཡོད། ད་དེའི་འོག་དེ་ཡིན་ད། ཉོན་མོངས་སྤོང་བ་ལ་འབད་པའི་གི་ཕན་ཡོན་ཟེར་བ་ད། ཉོན་མོངས་ཀྱང་སྤོང་བ་ལ་ད་འབད་རྩོལ་བྱེད་དགོས་རེད་ཟེར་རེད་དོ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། སྡུག་བསྔལ་ཐམས་ཅད་ཆེས་གཟིགས་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། ད་དེ་རེད་དོ་རོ། དེ་དང་པོ་དེ་ཚེ་གཉིས་སུ། ཉོན་མོངས་ལ་སོགས་གཡུལ་འགྱེད་ལ་ཟེར་ལ། གཡུལ་འགྱེད་ཟེར་བ་དེ། ད་ང་ཚོ་དེ་རོ་ཁ་གཏད་རྒྱག་པ་རོ། གཡུལ་འགྱེད་ཟེར་དུས་དམག་རྒྱག་པ་ཟེར་བའི་སོང་ནི་རོ། ད་ང་ཚོ་ཕའིཊ་ཟེར་ཡག་ཅོ་ཕར་ཚུར་ད་ལྟ་ཨ་རི་དང་ཨི་རན་དེ་ཚོ་དམག་རྒྱག་དེང་དོ། འོ་དེ་ལ་གཡུལ་འགྱེད་ཟེར་ལབ་རེད་རོ། གཡུལ་འགྱེད་ཟེར་ལབ་རེད། གཡུལ་འགྱེད་ཟེར་ལབ་རེད། དེ་དམག་རྒྱག་པ་དེ་ལ་དམག་རྒྱག་པ་དེ་ལ། ཨ་ནི་ང་ཚོ་ཉོན་མོངས་དང་དམག་རྒྱག་པའི་གི་སྐབས་སུ་ཟེར་བ། གཡུལ་འགྱེད་ཚེ་ན་གནོད་པ་མང་ཟེར་བ། ཨ་ནི་དཀའ་ངལ་མང་པོ་ཡོང་གི་རེད། དཀའ་ངལ་དེ་ཚོ་གདོང་ལེན་བྱེད་དགོས་ཀྱི་རེད་ཟེར་བ། ཁོང་ཁྲོ་ལ་དམག་རྒྱག་དགོས་ཡོད་པ་ཡིན་ན། བཟོད་སྒོམ་བྱེད་དགོས་རེད། ཕར་ཕྱོགས་ཀྱི་གནོད་པ་བྱེད་མཁན་མང་པོ་ཅིག་སླེབས་ཡོང་གི་རེད། དེ་དུས་བཟོད་སྒོམ་བྱེད་དགོས་རེད། ཨ་ནི་ཆགས་པ་ལ་ཁ་གཏད་རྒྱག་པའི་སྐབས་སུ་དམག་རྒྱག་པའི་སྐབས་སུ་ཡང་ཅིག་འདོད་ཆུང་ཆོག་ཤེས། Contentment ཟེར་ཡ་དེ་ཉམས་ལེན་ཏིས་བྱེད་དགོས་རེད། དེ་ཡོང་བ་དཀའ་ངལ་ཡོད་རེད་ཟེར་བ། འོ་ད་མ་རིག་པ་ཁ་གཏད་བྱེད་པ་ལ་སློབ་སྦྱོང་མང་པོ་བྱེད་དགོས་ཡོད་རེད་ཡ། ད་ངེད་ཚོ་སློབ་སྦྱོང་བྱེད་ཡ་དེ་མ་རིག་པའི་གི་ཁ་གཏད་བྱེད་ཡོད་རེད། ཨ་ནི་འདི་དཀའ་ལས་དཔེ་འདུག་ད་ལྟ་ངེད་ཚོ་ང་རྒྱལ་ཟེར་ཡ་སོགས་འདྲ་དང་། ཕྲག་དོག་ཟེར་ཡ་སོགས་འདྲ་དེ་ཚོ་ལ་དམག་རྒྱག་དགོས་ན་དཔེ་མི་སྲིད་པའི་གི་དཀའ་ལས་འདུག་ང་རྒྱལ་ཟེར་ཡ་དེ་ཧ་ལས་པའི་གི་དཀའ་ལས་ཁག་པོ་འདུག་སོ་སོ་ལ་མི་སུ་དང་སུ་ཡིན་ན་ཡོན་ཏན་རེ་རེ་ཡོད་རེད། ཡོན་ཏན་མེད་ཀྱོག་སུ་གཅིག་ཡོད་མ་རེད་རོ། ཁ་ཤས་ལ་གྱོང་པའི་གི་ཡོན་ཏན་ཡོད་རེད། ཁ་ཤས་ལ་སྐྱེས་སྟོབས་ཀྱི་ཡོན་ཏན་ཡོད་རེད། ཁ་ཤས་ལ་ཅིག་ད་ཅིག་ཁོ་ཤེས་ཡོན་གྱི་ཆ་ནས་ཡོན་ཏན་དེ་འདྲ་ཡོད་དུས་ང་རྒྱལ་སྐྱེ་ས་ཅིག་ཡོད་དུས། ཁ་ཤས་ཁོ་རང་ཚོ་ཅིག་གཟུགས་མཛེས་པོ་དང་། ཡང་རྣམ་འགྱུར་ཡག་པོ་དང་། ཡང་ཅིག་རིག་པ་ཡག་པོ་དང་། ད་མི་སུ་དང་སུ་ཡིན་ན་ང་རྒྱལ་སྐྱེ་ས་རེ་རེ་ཡོད་རེད་རོ། ང་རྒྱལ་ཁ་གཏད་རྒྱག་དགོས་ན་དཔེ་མི་སྲིད་པའི་གི་ཁག་པོ་ཡོད་རེད་རོ། ང་ཡིན་བསམ་དུ་ཡོད་རེད་གང་གི་གི། ཨ་ནི་ཏོག་ཙམ་ཁྱོད་རང་མ་རེད་ལབ་ལ་ཡིན་ན་ཁོང་ཁྲོ་གི་ལོང་རེ་མེ་འབར། དེ་ག་རེ་ཟེར་ན་ང་རྒྱལ་ཆེ་དྲགས་ནི་རེད། ང་ཁོ་མཐོང་ཆུང་བྱས་སོང་། ང་ཁོ་གི་དེ་བྱས་སོང་ད། ང་ཅིག་ཅིག་ཁོ་རང་ལབ་སོང་ད། བཤད་ད་གས་མེད་པ་ལབ་ན་ག་ཡོད་རེད། ཁོ་ལབ་ན་དེ་ག་རང་རེད། མ་ལབ་ན་དེ་ག་རང་རེད། ངེད་ཚོ་དེའི་ཐོག་མི་འདུག་དེ་ག་རེ་ཟེར་ན་ང་རྒྱལ། ང་ཞེ་པོ་ཅིག་དྲན་དུ་རེད། མི་དེ་ཚོ་གི་སྤྲང་པོ་ཅིག་ལབ་པ་ཡིན་ན་ག་རེ་སྤྲང་པོ། ཁྱོད་ག་སྤྲད་བཞག་ཆོག་ཡོད་ཨ་ཟེར། ད་ག་རང་སྤྲང་པོ་མ་ཡིན་བསམ་པའི་གི་ང་རྒྱལ་སླེབས་ཡོང་ཡོད་རེད། ད་ག་རང་ལ་འོ་འདི་ང་རྒྱལ་ལ་ཁ་གཏད་བཅག་པ་ལ་དཔེ་མི་སྲིད་དཀའ་ལས་ཡོད་རེད། ཕྲག་དོག་ལ་དཀའ་ལས་སྐྱེ་བ། ཁ་གཏད་བཅག་པ་དམག་རྒྱག་པ་ལ་དེ་ལས་དཀའ་ལས་སྐྱེ་རོ། ཕྲག་དོག་དཔེ་མི་སྲིད་པའི་གི་དཀའ་ལས། ཕྲག་དོག་ཟེར་བ་དེ་ད་ཅིག་མི་གཞན་དག་ཅིག་ཕར་ཕྱོགས་ཅིག་སོ་སོ་དང་ལས་རིགས་གཅིག་པ་དང་སོ་སོ་དང་ཅིག་ག་རེ་ཡིན་ན་ཅིག་ད་སོ་སོ་མ་དེ་སོ་སོ་ལ་ཡག་འགྲོ་འདུག་བསམ་པ་ཡིན་ན་སེམས་ག་ཚོད་མནན་པ་ཡིན་ན་ཤོར་ཡོང་རེད། ཁོ་ལ་མ་དགའ་བ་ཅིག་སླེབས་ཡོང་རེད། མ་དགའ་བའི་རྒྱུ་མཚན་ག་རེ་འདུག་ཅེས་ལྟ་བ་ཡིན་ན། ཁོ་ཚོ་བྱས་སོང་ཀྱང་ག་གེ་ཅིག་ཡོད་མ་རེད། སོ་སོ་ཐར་འདུག་ན་ཕྲག་དོག་ལ་ཐུག་བསྡད་ཡོད། ད་དེ་ཕྲག་དོག་ལ་ཐུག་བསྡད་ཡོད་རེད། སོ་སོ་ད་མང་ཆེ་ཤོས་འདྲ་བོ་འདྲ་བོ་ལ་ཕྲག་དོག་ཟེར་བ་དང་འདྲ་བོ་འདྲ་བོ་དེ་ཚོ་ལ་སོ་སོ་ལ་གོང་ལ་ཡོད་ཆོག་དེ་དང་སོ་སོ་ལ་འདྲ་བོ་འདྲ་བོ་དེ་ཚོ་རིགས་འདྲ་བོ་འདྲ་བོ་དེ་ཚོ་ལ་ཕྲག་དོག་སྐྱེ་རོ། གཅིག་རེད། མང་ཆེ་ཤོས་ཀྱིས་ང་ཚོ་བོད་པ་དེ་ཚོ་བོད་པ་ལ་མང་ཆེ་ཤོས་ནང་ནང་སོ་ལ་ཕྲག་དོག་བྱེད་རོ། ཨ་ནི་ཅིག་ད་སོ་སོ་གི་ནང་ནང་སོ་ལ་སོ་སོ་ཤེས་ཡོན་ཅིག་གནས་ཚད་འདྲ་བོ་འདྲ་བོ། ལས་ཀ་འདྲ་བོ་འདྲ་བོ། ལོ་ཚོད་འདྲ་བོ་འདྲ་བོ། ཨ་ནི་ཅིག་རིགས་འདྲ་བོ་འདྲ་བོ་དེ་ཚོ་ལ་མང་ཕྲག་དོག་སྐྱེ་རོ། སོ་སོ་དང་འབྲེལ་བ་ཞེ་དྲག་མེད་ཀྱོག་ཆགས་སོང་ན་ཕྲག་དོག་ཞེ་དྲག་སྐྱེ་གི་མ་རེད། ད་ཁོ་མ་དགའ་བ་ཅིག་སླེབས་ཡོང་འདུག་ན་ཁོ་ལ་ད་ག་ས་ཅིག་མ་དགའ་བའི་རྒྱུ་མཚན་ག་རེ་འདུག་ཅེས་ལྟ་བ་ན། ཁོ་ཚོ་བྱས་བཞག་ཀྱོག་ག་གེ་ཅིག་མེད་པ་ལ་སོ་སོ་སེམས་ནང་ལ་མ་དགའ་བ་ཅིག་སླེབས་འདུག་ན་ཕྲག་དོག་གིས་བཟོ་གི་ཡོད་རེད། ད་དེ་ཁ་གཏད་བཅག་དགོས་རེད་ལབ་རོ། མ་སྐྱིད་པ་བཟོ་མཁན་དེ་ཕྲག་དོག་གིས་བཟོ་གི་ཡོད་རེད། ང་རྒྱལ་གྱིས་བཟོ་གི་ཡོད་རེད། ཕྲག་དོག་སླེབས་འོང་དུས་མ་སྐྱིད་པ་དཔེ་བཟོ་གི་རེད་རོ། ག་ཟེར་ན་ཕར་ཕྱོགས་མི་གཅིག་ཡག་པོ་ལམ་འགྲོ་རྒྱུག་འགྲོ་དུས་སོ་སོ་ད་ག་ས་མ་སྐྱིད་པ་ཆགས་འོང་། ཁོ་ཅིག་སེམས་མི་ཁ་ཅིག་ནི་མི་འདོད། འདི་ཡོད་ད། ད་མི་གཞན་འདྲ་བོ་ཅིག་མི་བཟང་འདྲ་བོ་གཞན་འདྲ་བོ་ཁ་ལག་ཟ་ནས་འདི་སྐད་ཆ་བཤད་དེ་བྱ་བ་ཡིན་ན་རོ། ཨ་ནི། ད་ཁྱེད་ཀྱིས་དེ་ལབ་བྱེད། སོ་སོ་གི་ཅིག་མ་དགའ་ས་མི་ཅིག་ལ། ཅིག་ད་ཁོ་ཡག་པོ་ཞུ་འདུག་ད་ཧ་ལས་པ་རེད། ད་ཁོ་ལས་ཀ་ཡག་པོ་ལས་གི་འདུག་སློབ་སྦྱོང་ཅིག་བྱེད་གི་འདུག་གཉིས་གཉིས་དེ་མ་སྐྱིད་པ་ཆགས་འོར་ཁོ། ཡ་ད་འགྲོ་ཨེ། ཡ་ད་འགྲོ་འགྲོ་འགྲོ། ཉན་ཉན་གྲོགས་པ་རེད། ཁོ་ག་རེ་ཟེར་ན་སོ་སོ་མ་དགའ་ས་དེ་ལ་ཕྲག་དོག་ལོག་བྱས་ན་གཞན་པ་ཅིག་གིས་གཏུག་ཡོང་ཡོད་ར། ཞེ་པོ་ཡག་པོ་འདུག་ཅིག་ཅིག་རེད་ཟེར་དུས་ཕྲག་དོག་ལོང་བ་རེད། འོ་དེ་ཚོ་ལ་ཁ་གཏད་ཀྱི་གཡུལ་འགྱེད་པའི་གི་ཚེ་ན་དཔེ་མི་སྲིད་པའི་དཀའ་ལས་ཡོད་རེད་ཟེར་བ། ཉོན་མོངས་དུག་གསུམ་ལ་གཡུལ་འགྱེད་པའི་གི་སྐབས་སུ་ཨ་ནི་དམག་རྒྱག་པའི་སྐབས་སུ་དཀའ་ལས་གནོད་པ་མང་ཟེར་བ། དེ་སྐད་ཅེས། སྡུག་བསྔལ་ཐམས་ཅད་ཁྱད་བསད་ནས་ཟེར། དཀའ་ངལ་ཡོད་རེད་ཟེར། དཀའ་ངལ་དེ་ལ་ཁྱད་བསད་ཟེར་དུས། དབྱིན་ཇི་སྐད་ནང་ལ་be patient ཅེས་ཡིན་གྱི་རེད། བཟོད་སྒོམ་བྱེད་ཡ་རེད་ཟེར་བ། ཁྱད་བསད་ཟེར་དུས་དཀའ་ངལ་ཡོང་ན་ཡང་བཟོད་སྒོམ་བྱེད་ཡ་རེད་ཟེར། ཞེ་སྡང་ལ་སོགས་དགྲ་འཇོམས་པ་ཟེར། ཞེ་སྡང་ཟེར་དུས་ཁོང་ཁྲོ་རེད་བ། ད་སོ་སོ་གི་ཁོང་ཁྲོ་ཟེར་བ་དེ་སོ་སོ་གི་དགྲ་རེད་ཡོད་རེད། དེ་ཕར་འཇོམས་ཟེར་དུས་ཌི་སི་ཊྲོའི་བྱེད་པ་ཡང་ན་ཀོན་ཊྲོལ་བྱེད་པ་ལ། ཁོང་ཁྲོ་ཀོན་ཊྲོལ་བྱེད་པ་ལ། དེ་དག་རྒྱལ་བའི་དཔའ་བོ་སྟེ་ཟེར། ད་དེ་མེད་པ་བཟོ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་ན་ཁོང་ཁྲོ་དེ་ཕར་མེད་པ་བཟོ་ཐུབ་པ་ཡིན་ན་ད་དངོས་གནས་ཀྱི་དེ་རེད་ཟེར་བ། དཔའ་བོ་འདྲ་བོ་ཆགས་ཡོད་རེད་ཟེར། དགྲ་ཁ་གཏད་ཕར་ཁ་གཏད་ཅིག་ལ་དམག་རྒྱག་ཡོད་པ་ཡིན་ན་དམག་དཔུང་དེ་བསད་ཐུབ་པ་ཡིན་ན་ཨ་ནི་ཕར་ཕྱོགས་དགྲ་དེ་ལས་སླ་བོ་རེད་བ་ཟེར། དགྲ་དེ་དམག་དཔུང་དེ་བསད། དང་པོ་མགོ་དེ་བསད་དགོས་རེད་བ་ཟེར། དཔེར་ན་ང་ཚོ་ཁ་སང་དེ་ལ་རྒྱལ་ཁབ་ཅིག་གི་དེ་ཨ་རི་གི་སྲིད་འཛིན་གྱི་ཁྱི་དེ་སླེབས་སོང་། དེའི་ལུང་པ་དེ་ཁོ་སེམས་ཅན་དེའི་སྟེང་དུ་འོ་དེའི་བཟོ་འདྲ། ཨ་ནི་ཁོང་ཁྲོ་དེ་ཕར་མེད་པ་བཟོ་ཐུབ་པ་ཡིན་ན། གཞན་པ་དེ་ཚོ་ལྷག་མ་རོ་ལ་གཟིགས་པ་ཞིག་དེ་ནི་རོ་ནང་བཞིན་ཆགས་ཚར་རེད་ཟེར་གྱི་ཡོད་མ་རེད་ཟེར། གཙོ་བོ་དེ་ཨ་ནི་ ཁོང་ཁྲོ་དེ་ཕར་མེད་པ་བཟོ་ཐུབ་པ་ཡིན་ན་གཞན་དག་ཆུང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 ་ཆགས་བསྡད་ཡོད་རེད། གཞན་དག་ཉོན་མོངས་དེ་ཚོ་རེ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 ་བྱེད་དགོས་ཡ་ཡོད་མ་རེད། གཙོ་ཆེ་ཤོས་དེ་ཁོང་ཁྲོ་དེ་ཕར་མེད་པ་བཟོ་ཐུབ་པ་ཡིན་ན་ཨ་ནི་གཞན་དག་དེ་ཞར་དང་ཞོར་ལ་མེད་པ་བཟོ་བཞག་རེད་ཟེར་ཡ་ཅིག་རེད་དོ། ཕུར་བུ་གི་ཀློག་རོགས། དེ་ཁྱོད་ཚོ་ཚིག་དེ་ཚོ་མ་གོ་རྒྱུ་འདུག་པ་ཡིན་ན་ལབ་ཤོག་དེ་གོ་མ་སོང་ལབ་ཤོག་ཁ་ཐུག་ཁ་ཐུག་གོ་མ་སོང་ལབ་པ་ཡིན་ན་ཡག་པོ་ཡོད་རེད། ལགས་སོ་རྒན་ལགས། ཁྲོ་བ་ལ་སོགས་པའི་སྤང་བྱ་ཉོན་མོངས་རྣམས་དང་གཉེན་པོ་གཡུལ་འགྱེད་པ་ལ་གཡུལ་འགྱེད་པའི་ཆེ་ན་སྡུག་བསྔལ་གྱི་གནོད་པ་མང་ཡང་འཇིག་རྟེན་པ་མཚོན་ཕོག་པའི་སྡུག་བསྔལ་ཁྱད་དུ་བསད་ནས་དགྲ་གསོད་པ་དཔའ་བོར་བྱས་ན་ལུས་སེམས་ཀྱི་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས་ཞེ་སྡང་ལ་སོགས་པ་ཉོན་མོངས་པའི་དགྲ་འཇོམས་པ་ཉོན་མོངས་དེ་དག་ལས་རྒྱལ་བར་བྱེད་པ་ལ་དཔའ་བོ་ཞེས་བྱ་སྟེ། ལྷག་མ་མ་བསད་ཀྱང་ངང་གིས་འཆི་བའི་སྐྱེ་བོ་གསོད་པ་ནི་རོ་ལ་གསོད་པ་དང་འདྲ་བས་དཔའ་བོ་ཞེས་མི་བྱའོ། མི་བྱའོ་སོགས་དེ་རེད་ཤག་ད་དེ་རེད་ནོ། ཁྲོ་བ་ལ་སོགས་པ་ཟེར་བ་ཁྲོ་ཟེར་དུས་དུ་ཁོང་ཁྲོ་བྱེད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་བྱེད་ལ་སོགས་པ། སྤང་ཡ་ཉོན་མོངས་རྣམས་སོ། སྤང་ཡ་ཟེར་དུས་ང་ཚོ་ཕར་མེད་པ་བཟོ་དགོས་ཡ་རེད་བ། ཉོན་མོངས་ཟེར་བ་དེ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་ལ་ཉོན་མོངས་ཟེར་ལབ་རེད་བ། གཉེན་པོ་གཡུལ་འགྱེད་པ་ལ་སོགས། གཉེན་པོ་ཟེར་དུས་ཁ་གཏད་བཅལ་བ་ལབ་རེད་བ། ཨེན་ཊི་ཌོཊ་ཕར་ཁ་གཏད་བཅལ་བ་ལ་གཉེན་པོ་གཡུལ་འགྱེད་པ། གཡུལ་འགྱེད་པའི་གི་ཚེ་ན་སྡུག་བསྔལ་གྱི་གནོད་པ་མང་ཡང་ཟེར། ཕར་ཕྱོགས་དེ་གི་གནོད་པ་དཔེ་དཀའ་ངལ་ཡོད་རེད་ཟེར། དཀའ་ངལ་ད་ཡོད་རེད་ཟེར་བ། ཉོན་མོངས་དེ་ཚོ་ཁ་གཏད་བཅལ་བ་ལ། འཇིག་རྟེན་པ་ཟེར། མཚོན་ཕོག་པའི་གི་སྡུག་བསྔལ་ཁྱད་དུ་བསད་ནས། འཇིག་རྟེན་པ་ཟེར་དེ་ད་ང་ཚོ་ད་ག་སེ་མི་དཀྱུས་མ་དེ་ཚོ་ལབ་རེད། མི་དཀྱུས་མ་དེ་ཚོ་འཇིག་རྟེན་ལ་མེ་མདའ་འདྲ་བོ་གྲི་འདྲ་བོ་མཚོན་ཟེར་ལབ་རེད། དེ་ཚོ་མེད་ལ་ཝེ་ཕན་ཟེར་ཡ་ཅོ། འོ་དེ་ཕོག་སོང་བ་ཡིན་ན་ཨ་ནི་སྡུག་བསྔལ་གྱི་ན་ཚ་དེ་ཡོད་རེད། ན་ཚ་དེ་ཁྱད་དུ་བསད་ནས། ད་བཟོད་སྒོམ་བྱེད་དགོས་རེད་ཟེར་རོ། མི་གཅིག་ལ་དམག་རྒྱག་དགོས་ན་ང་དམག་ཏོག་ཙམ་ཟུག་སོང་ཟེར་ལབ་བསྡད་པ་ན་ཕར་ཕྱོགས་དགྲ་དེ་ཁ་གཏད་བཅག་ཐུབ་མ་རེད། ཨ་ནི་གྲི་དང་མཚོན་དང་ག་ཚོད་ཕོག་སོང་བ་ཡིན་ན་ཕར་ཁ་གཏད་བཅག་དགོས་རེད་ཟེར་བཟོད་སྒོམ་བྱས་ནས། འོ་འདི། ལ་ལ་གཞན་གྱི་ཁྲག་འཐུང་ན་ཟེར་ཡ། ལ་ལ་རང་གི་ཁྲག་འཐུང་ན་ཟེར་ཡ་ཅོ། འོ་དེའི་སོགས་དེ་ལབ་ཡོད་ར། དགྲ་བཟོད་པ་དཔའ་བོ་ཞེ་ན་ཟེར། ད་ཕར་སོ་སོ་ལ་རྨ་འདྲ་བོ་ཏོག་ཙམ་ཟུག་ན་ཡང་རྨ་དེ་ལ་བསམ་བློ་མ་གཏོང་བ་བྱས་དགྲ་དེ་བཟོ་ཡག་གི་བསམ་བློ་གཏོང་གི་རེད་བ་ཟེར། དེ་ནང་བཞིན་ཕར་ཕྱོགས་ཅིག་གིས་སོ་སོ་ལ་ཁོང་ཁྲོ་ལངས་ནས་གནོད་པ་ཏོག་ཙམ་བྱས་ན་ཡང་དེ་བཟོད་སྒོམ་བྱས་ནས། ལུས་སེམས་ཀྱི་སྡུག་བསྔལ་ཐམས་ཅད་ཁྱད་དུ་བསད་ནས་ཟེར། ད་ཏོག་ཙམ་ཕར་ཕྱོགས་དེ་ཁོང་ཁྲོ་ལངས་ཡོང་བ་ཡིན་ན། ཨ་ནི་ལུས་དང་སེམས་ཀྱི་དཀའ་ངལ་ད་ཡོད་རེད་བ། ཡོད་རེད་བ་ཡ། ཕར་ཕྱོགས་མི་གཅིག་གིས་ཚུར་ཚིག་སྡུག་ཅག་དེ་འདྲའི་ལབ་ཡོང་བ་ཡིན་ན་ཚིག་ཕོག་པོ་ཞིག་ལབ་ཡ་ཡོད། ཁ་ཤས་ཀྱིས་ཚིག་ལ་མཚོན་ཆ་མེད་ཀྱང་ཨ་ནི་མི་སེམས་དཀྲུག་གི་རེད་ཟེར་ཡ་ཅོ། འོ་དེའི་སོགས་ན་ཅིག་ཚིག་སྡུག་ཅག་དེ་འདྲའི་ལབ་ཡ་ཡོད། ཚིག་སྡུག་ཅག་དེ་འདྲའི་ལབ་ཡོང་བའི་སྐབས་སུ་སེམས་ཀྱི་སྡུག་བསྔལ་ཡོང་རེད་ཟེར། དེའི་སྐབས་སུ་བཟོད་སྒོམ་བྱེད་དགོས་རེད། ལུས་ལ་ཡང་ཁ་ཤས་ཀྱིས་ཅིག་ཐོབ་ཚུལ་གཏོང་ཡ་ད་ག་རེ་ཡིན་ན་ཡོང་རོ། འོ་དེ་འདྲའི་སྐབས་སུ་བཟོད་སྒོམ་བྱེད་དགོས་ཟེར། མཐར་ཐུག་དེ་ད་གང་ལྟར་བཟོད་སྒོམ་ག་ཚད་བྱེད་ཐུབ་པ་ཡིན་ན་སོ་སོ་ལ་བདེ་སྐྱིད་མང་རག་རེད་ཟེར་ཡ་ཅིག་རེད་དོ། བཟོད་སྒོམ་བྱེད་ཟེར་དུས། ཡག་པོ་བྱས་ན་བཟོད་སྒོམ་ཡིན། སྡུག་ཅག་བྱས་ན་བཟོད་སྒོམ་ཡིན། ཨེ་འདྲའི་ལབ་འོ་ཀྱི་མ་རེད་ད། འཚོ་བ་ཁྱོན་ནས་མེད་ཀྱང་མིའི་གོ་རྒྱུ་ཚོད་ཀྱི་སྐྱེ་མེད་ཀྱང་ཡག་པོ་བྱས་ན་བཟོད་སྒོམ་ཡིན། སྡུག་ཅག་བྱས་ན་བཟོད་སྒོམ་ཡིན། དེ་ལབ་འོ་ཀྱི་མ་རེད་ད། བཟོད་སྒོམ་ཟེར་བ་དེ་ཁོ་ཅིག་ཆོ་མེད་ཀྱང་གི་ཁོང་ཁྲོ་ཞེ་པོ་ལངས་ཡོད། ང་ཚོ་མང་ཆེ་ཤོས་ཀྱི་ཆོ་མེད་ཀྱང་ཁོང་ཁྲོ་ལངས་ཡོད། ག་དུས་ཡིན་ན་སོ་སོ་མ་སྐྱིད་པ། གཡས་གཡོན་གྱི་མི་དང་ནང་མི་དང་ལས་རོགས་དང་གང་ག་དང་ལ་མ་སྐྱིད་པའི་བཟོ་ཡོད། འོ་འདི་ལ་བཟོད་སྒོམ་གྱིས་ལབ་འོ་ད། བཟོད་སྒོམ་གྱིས་ཟེར་བ་དེ་རེད་བ། ལ་སོགས་པ་གི། ཞེ་སྡང་ལ་སོགས་པ་ཉོན་མོངས་པའི་གི་དགྲ་འཇོམས་པ་ཉོན་མོངས་པ་དེ་དག་ལས་རྒྱལ་བར་བྱེད་པ། ཉོན་མོངས་པ་དེ་ཚོ་ལས་ཨ་ནི་རྒྱལ་ཟེར་དུས་ད་ཐོབ་པ་འདྲ་བོ་བྱེད་ར། ཁོ་ཚོ་ཕར་ཌི་སི་ཊྲོའི་འདྲ་བོ་བྱེད་པ། དེ་ལ་དཔའ་བོ་ཟེར་ལབ་རེད་ཟེར་བ། ལྷག་མ་མ་བསད་ཀྱང་ཟེར་བ། ད་ཐ་ན་གཙོ་བོ་ཁོང་ཁྲོ་དེ་ཕར་མེད་པ་བཟོ་བྱས་ན་གཞན་པ་ཆུང་ཆུང་དེ་ཚོ་དཔེར་ན་དགྲ་དམར་པོ་ལྟ་བུ་བསད་བཞག་པ་ཡིན་ན་ཨ་ནི་གཞན་དག་དེ་ཚོ་མ་བསད་ཀྱང་ད་ག་སེ་ཚར་འགྲོ་གི་རེད། ཁོ་ཕམ་འགྲོ་གི་རེད། ཨ་ནི་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་ད་གཙོ་བོ་ཁོང་ཁྲོ་དེ་མེད་པ་བཟོ་བ་ཡིན་ན་ཨ་ནི་གཞན་དག་ངང་གིས་འཆི་བའི་གི་སྐྱེ་བོ་བཟོད་པ་ནི་རོ་ལ་གཟས་པ་དང་འདྲ་བས་ཟེར་རོ། ད་ཁོ་ག་རེ་ཟེར་ན་དེ་རེ་རེ་བྱེད་དགོས་ཡ་ཡོད་མ་རེད་ཟེར་རོ། གཙོ་བོ་འདྲ་བོ་དེ་སྐྱེ་བོ་ཟེར་བ་དེ་བསད་ཚར་དུས་ཨ་ནི་གཞན་པ་དེ་ཚོ་རོ་ནང་བཞིན་ཆགས་ཚར་རེད། གཞན་པ་གལ་ཁོ་ཡོད་མ་རེད། གཙོ་བོ་མགོ་ནས་མར་སྦྲུལ་བསད་པ་ཡིན་ན་མགོ་ལ་གཏོང་གི་རེད་ཟེར་ཡ་ཅོ། ཨ་ནི་མགོ་ནས་མར་གཏོང་ས་ན་གཟུགས་པོ་ལ་བྱུག་པ་བྱུག་དགོས་ཡ་ཡོད་མ་རེད་ཟེར་ཡ་ཅོ། འོ་ཞེས་བྱའོ། སྡུག་བསྔལ་བསྒོམས་པའི་ཕན་ཡོན་རྒྱས་པར་བཤད་པ་ཟེར་བ། ད་དོགས་པ་སླེབས་རོ། ད་འཁོར་བ་ལ་སྡུག་བསྔལ་རྐྱང་རྐྱང་རེད་ལབ་དེ་ན་ད་ཆོ་ག་ཡོད་རེད་ཟེར་ལབ་རོ། ད་དེ་ཆོས་ཁས་མི་ལེན་མཁན་དེ་ཚོ་དེ་ལབ་ཡོད་རོ་ཡ། ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་ད་ཅི་སྡུག་བསྔལ་རྐྱང་རྐྱང་བཤད། ག་དུས་དེ་སྡུག་བསྔལ་རྐྱང་རྐྱང་ཅིག་བཤད། ད་ཆོ་ག་འདུག་ཟེར་ཡག་ཅིག་ཡོད། སྔོན་མ་ང་ཚོ་དེ་ཟབ་སྦྱོང་དེ་འདྲ་སྤྲད་སོང་། དེ་ཝ་ར་ཎ་སི་ལ། ཨ་ནི་ཕྱི་རྒྱལ་ལ་དགེ་བཤེས་ཁ་ཤས་སླེབས་ཤག་དེ་ག་ལ་ཟབ་སྦྱོང་སྤྲད་མཁན། ཨ་ནི་ཁྱོད་ཚོ་ཕྱི་རྒྱལ་དེ་ཚོ་ལ་ཆོས་བཤད་དུས་དེ་དུ་གའི་སྐོར་ལ་ཞུ་ཤེས་ཡ་ཡོད་མ་རེད་ཟེར་ཁྱོད་རང་ཚོ། ཨ་ནི་ཅིག་ཡར་སྐྱིད་པོ་ཡོད་ས་དང་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཚོ་ཏོག་ཙམ་མང་པོ་བཤད་ཀྱི་རེད་མ་གཏོགས་སྡུག་བསྔལ་མང་པོ་བཤད་ན་ཉན་གྱི་མ་རེད་ཟེར་ཁོ་ཚོ། ག་རེ་བྱས་ནས་ཉན་གྱི་མ་རེད་ཟེར་ན། ད་སྡུག་བསྔལ་དགོས་ཡ་མེད། ད་ང་རང་ཚོ་ལས་ཀ་ལ་ཕེབས་ལ་དཀའ་ངལ་ཞེ་པོ་ཡོད་པས་ལ་བོ་སི་དང་ཨ་ནི་ལས་རོགས་དང་དེ་ཚོ་དཀའ་ངལ་གང་དེ་ཡོད། ནང་ལ་ཕར་སོང་དུས་སྤུ་གུ་དང་ནང་ད་ཅིག་བཟའ་ཟླ་དང་དེ་ཚོ་གི་དཀའ་ངལ་ད་དཀའ་ངལ་གོ་དཀའ་ངལ་མང་དྲགས་པའི་སྐྱོ་མ་གཏོགས་ཉུང་དྲགས་པའི་སྐྱོ་བྱས་མི་ད་དེ་ཤེས་མི་དགོས་ལབ་འདུག་ཟེར། དེ་དགོས་ཡ་མི་འདུག་ལབ་འདུག་ཟེར། ཞུ་ཤེས་ཡ་ཡོད་མ་རེད་ཟེར། ཨ་ནི་སྡུག་བསྔལ་སྐོར་ལ་ཅོ་ཅོ་བཤད་དུས་སང་ཉིན་སླེབས་དུས་མཐོང་ཡ་མི་འདུག་ཟེར། ཆོས་ཉན་མཁན་བརླག་འགྲོ་གི་འདུག་ཟེར། འོ་དེ་རེད། ག་རེ་ཟེར་ན་ཁོ་ཚོ་གོ་མེད་ལབ་འདུག་ཟེར། ལས་ཀ་ལས་ས་ལ་དཀའ་ངལ་ཤི་མ་ཤི་འདུག་བོ་སི་དང་དེ་ཚོ་གི་ལས་རོགས་དེ་ཚོ་དཀའ་ངལ་ཤི་མ་ཤི་འདུག་ཨ་ནི་ནང་ལ་སླེབས་དུས་ནང་མི་དང་བཟའ་ཟླ་དང་སྤུ་གུ་དང་དེ་ཚོ་གི་ད་སྡུག་བསྔལ་ཚོ་ཡིད་ལ་གོ་ཡ་གཅིག་མེད་ལབ་འདུག་ཟེར། ད་ཤེས་གི་མེད་ལབ་འདུག་ཟེར། འོ་དེ་ཚོ་རེད། ད་དེ་ག་རེ་ཟེར་ན། དེ་ལོག་ཤེས་ལབ་པ་རེད། སྡུག་བསྔལ་སྒོམ་ན་ག་རེ་ཆོག་ག་ཡོད་རེད་ཟེར་དྲི་བ་སླེབས་ཡོང་ཡོད་རེད་འདི་ན་ལ་རེད་བ། ད་ཞི་བ་ལྷས་ཀྱིས་སྡུག་བསྔལ་སྒོམ་ན་ཕན་ཐོགས་ཡོད་རེད་ད་ཟེར། ག་རེ་ཕན་ཐོགས་ཡོད་རེད་ཟེར་དུས་ད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྡུག་བསྔལ་སྒོམ་ན་ཡོན་ཏན་ཡོད་རེད་ད་ཟེར་བ། ང་ཚོ་ཕན་ཐོགས་ཡོད་རེད་ད་ཟེར། ག་རེ་བྱས་ནས། སྐྱོ་བས་དྲེགས་པ་སེལ་བར་བྱེད། སྡུག་བསྔལ་གྱི་འཁོར་བ་ཟེར་བ་དེ་སྐྱོ་བོ་རེད་སྐྱིད་པོ་མི་འདུག་བསམ་པ་ཡིན་ན་ང་རྒྱལ་དང་མ་མེད་པ་ཆགས་འགྲོ་ད་ཟེར་བ། པ་རའིཌ་ལབ་མ་རེད་ང་ཚོ་དབྱིན་ཇི་སྐད་ཐོག་ལ་དྲེགས་པ་ཟེར་བ་དེ་ང་རྒྱལ་རེད་རོ། ཚིག་དེ་བེད་སྤྱོད་གཏོང་རེད་རོ། མི་དེ་དྲེགས་པ་ཞུ་རྒྱུ་རེད། མི་དེ་ང་རྒྱལ་ཞུ་རྒྱུ་རེད་ཟེར་ལ་དྲེགས་པ་ཟེར་བ་དེ་ཚིག་དེ་བེད་སྤྱོད་གཏོང་རེད་ནམ་རྒྱུན་དུ། ཡིན་ན་ང་རྒྱལ་ཟེར་བ་དེ་ཤུགས་ཆེ་བ་བེད་སྤྱོད་གཏོང་རེད། ད་ག་རེ་ཟེར་ན། སྡུག་བསྔལ་དེ་མང་པོ་ཅིག་ཤེས་པ་ཡིན་ན་སེམས་ནང་ལ་སྐྱོ་ཤས་ཅིག་སླེབས་ཡོང་རེད། སེམས་ནང་ལ་སྐྱོ་ཤས་དེ་སླེབས་ཡོང་བ་ཡིན་ན་སོ་སོ་ང་རྒྱལ་དེ་མེད་པ་ཆགས་འགྲོ་གི་རེད་ཟེར་བ། དེ་སླེབས་རོ། ག་རེ་ཟེར་ན། ད་ང་ཞེ་པོ་ཞེ་པོ་ཅིག་རེད་མི་འདུག་ཡ། ད་ང་ལ་ཅིག་དེ་དཀའ་ངལ་ཅིག་འདུག་གཉིས་འདུག་གསུམ་འདུག་ང་ལ་ནུས་པ་མི་འདུག་ང་གཉིས་གཉིས་རེད་ཤག་གསུམ་གསུམ་རེད་ཤག་ལབ་པ་ཡིན་ན་ཨ་ནི་ང་རྒྱལ་དེ་ག་ལེ་ག་ལེ་མར་མེད་པ་ཆགས་འགྲོ་རོ་ཡ། ང་རྒྱལ་ཟེར་བ་དེ་སོ་སོ་ཞེ་པོ་ཅིག་རེད། ད་ཁྱོད་རང་གོང་ལ་སུ་གཅིག་མི་འདུག་ལབ་པ་ཡིན་ན་ཨ་ནི་ང་རྒྱལ་སླེབས་འོང་རོ་ཡ། ངས་སྔོན་མ་དེ་ཅིག་ལབ་ཡིན། ང་སྐྱེ་ཐོག་གི་དེ་མི་ནི་རྩ་ཡ་དཔེ་དགའ་བོ་ཡོད། ཨ་ནི་ཉི་མ་གཅིག་ལ་ངས་དེ་ལས་ཀ་ངའི་ཤག་ནང་ལ་ད་དགོན་པ་དེ་དེ་ཡོད་ག་ལ་ངའི་ཤག་ནང་ལ་མི་གཅིག་སླེབས་སོང་གྲྭ་པ་གཅིག་ཨ་ནི་ཁོ་ནམ་རྒྱུན་དུ་ཤ་ཚ་ད་སློབ་སྦྱོང་ཞེ་པོ་ཡག་པོ་ཞེ་པོ་ཡོད་མ་རེད། ཡིན་ན་ཁོ་རང་ཁོ་རང་གིས་ག་ཚོད་ཤེས་ཡོད་དང་ཁོ་རང་ཁོ་ཚོ་ག་ཚོད་ཤེས་མེད་མགོ་མ་ཚོས་གོ་མགོ་མ་ཚོས་མཁན་མི་གཅིག་རེད་ཀྱི་ཡོད། དེ་རེད་དེ་རེད། ཁོ་རང་ག་ཚོད་ན་ག་ཚོད་ཤེས་ཡོད་དང་མེད་དང་སོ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 ་གི་ག་རེ་གནས་ཚད་ག་བ་ཡིན་མིན་ཧ་མ་གོ་མཁན་མི་མང་པོ་ཡོད་རེད་ཡ། དེ་འདྲའི་མི་དཔེ་མང་པོ་ཡོད་རེད། འོ་དེ་རེད་དེ་རེད། ཨ་ནི་ཁོ་དེ་བྱེད་ཡིན་ས། མི་གཅིག་ལ་ཆོས་ཅིག་བཤད་ཡིན་ས། ཨ་ནི་ག་རེ་བཤད་ཡས་ལབ་ཡིན། ཨ་ནི། རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ། རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གཉིས་ཀྱི་མཉམ་དུ་ཅིག་སྦྲགས་ནས་ཅིག་བཤད་ཡིན། ཧ་ལས་པ་བཤད་ཡིན་ཟེར། ཡག་པོ་ཞེ་པོ་བཤད་ཡིན་ཟེར། ཨ་ནི་ཆོས་བཤད་ས་དང་མིག་ཆུ་གཏོང་འདུག་ཟེར། ཨ་ནི་ལབ་ཡིན། ད་ཁྱོད་རང་ད་ཤེས་ཀྱི་རེད། ད་ཤེས་ད་ཁྱོད་ཤེས་རེད། ཁྱོད་རང་དཔེ་ཆ་ཡག་པོ་ཞེ་པོ་ཤེས་ཀྱི་རེད། ཨ་ནི་ཤེས་དགོས་ན་ནི་ཤེས་ཚར་ཞེ་པོ་འདུག་ཁ་ནི་བདེ་བོ་འདུག་ཨ་ནི་ཚིག་སྐྱོར་ནི་ཡག་པོ་དངོས་གནས་ཡིན་གྱི་རེད་ད་ལབ་ཡིན་ད། ད་ཁོ་ཤེས་ས་ཅན་ཤེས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 ། ད་ཁོ་རང་ཡག་པོ་ཤེས་ཡོད་ས། ད་མི་དེ་ཁོ་སེམས་འགུལ་ཐེབས་ཡོད་ས། ད་མིག་ཆུ་གཏོང་ཡོད་ས། ད་རྗེས་མ་ནས་ཆོས་བཤད་དགོས་ན་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གཉིས་སྦྲགས་ནས་བཤད་དགོས་རེད། དེ་མ་གཏོགས་ཅིག་བཤད་དགོས་མ་རེད་ལབ་སོང་། ད་སྐད་ཆ་བཤད་ང་ཚོ་དཔེ་ཆ་ད་སྐར་མ་20་ཙམ་30་ཙམ་འདྲ་མེ་སོ་རྒྱག་དགོས་བསམ་དེ་ཡག་གི་ཡོད་ར་ཡ། ད་དེའི་དུས་ཚོད་དུ་རྫོགས་འགྲོ་ར་ད། ཨ་ནི་ངས་ཁོ་ལ་དེ་ལབ་ཡིན། ད་ཁྱོད་རང་དེ། ཁྱོད་རང་དམྱལ་བ་འགྲོ་དང་མ་འགྲོ་ཁྱོད་རང་འདོད་པ་རེད་བ་ལབ་ཡིན། ཁྱོད་རང་དམྱལ་བ་འགྲོ་དང་མ་འགྲོ་ཁྱོད་རང་འདོད་པ་རེད་བ་ལབ་ཡིན། ཁྱོད་རང་ག་རེ་བྱེད་ན་ཁྱོད་རང་དབང་ཆ་ཡོད་རེད་ལབ། སྐུ་མཁྱེན་ཁྱོད་རང་རོགས་པ་དེ་ཅིག་དམྱལ་བ་ཅིག་ཁྲིད་མ་འགྲོ་ཕྱིར་ཁྲིད་མ་ཁྲིད་རོགས་གྱིས་ལབ་ཡིན། ཁོ་འགྲོ་གི་ལོགས་སུ་འགྲོ་གི་ལོགས། ཁོ་འགྲོ་གི་ལོགས་སུ་འགྲོ་གི། ཨ་ནི་བྱེད་ཡག་དེ་གང་ཡོད་མ་རེད། ངས་བལྟས་ཙང་དེ་ཡོད་རེད། ཁོ་ལ་དང་པོ་དེ་ཡག་པོ་ཞུ་འདུག་ལ། ཨ་ནི་ཞུ་ཐུབ་པ་ལ་ད་ཁོ་དེ། ཁྱོད་རང་དམྱལ་བ་འགྲོ་དང་མ་འགྲོ་ཁྱོད་རང་འདོད་པ་རེད་ལབ་ཡིན། སྐུ་མཁྱེན་དེ་ཉག་ཏུ་ཁྱོད་རང་དེ་འགྲོ་གཞན་པ་དེ་ཅིག་ཁྲིད་མ་འགྲོ་རོགས་གྱིས་ལབ་ཡིན། དགེ་ལགས་ནག་པོ་རང་གསུང་གི། ཨ་ནི་ཁོ་འགྲོ་སྤྲོ་ལོག་ཏུ་འགྲོ། ཡིན་ན་དགོན་པའི་ནང་ལ་སྤྱི་ཚོགས་ནང་ལ་ཨེ་འདྲས་ཅོ་ཅོ་བཙན་པོ་བཙན་པོ་ཟེར་དགོས་ན་དངོས་གནས་ཟེར་དགོས་ན་ཨེ་འདྲས་ཅོ་ཅོ་ལབ་རེས་བྱེད་དེ་ཡོད་སང་ཉིན་གང་ཁོ་ཡོད་མ་རེད་ཡོ། ཤི་ཚར་ཚར་རྫོགས་ཚར། དེ་རིང་ལབ་ཚར་ད་ཡོ། ཁོང་ཁྲོ་ལོག་རེ་ཡོ་སང་ཉིན་རྫོགས་ཚར་ཡོད་མ་རེད། འོ་དེ་རེད། ད་དེ་ནས་ལས་རོ་བ་སྐྱོ་བས་དྲེགས་པ་སེལ་བ། འཁྲིག་པ་ཟེར་བ་དང་ཁོ་དེ་ད་ངེད་གཉིས་དེ་ཚོ་ཤེས་འདུག་ཡ་དེ་ག་རེ་ཟེར་ན། ཁོ་ཞེ་པོ་ཡག་པོ་རེད་ཞེ་པོ་ཤེས་འདུག་ཟེར་དུས་ཁོ་འཁྲིག་པ་སྐྱེ་ང་རྒྱལ་སྐྱེ་འོང་འདུག་ཁོ། ཁོ་རང་ཡག་པོ་ཡིན་ཤེས་ཀྱི་ཡོད། ད་རྗེས་མ་ཆོས་བཤད་ན་རྟེན་འབྲེལ་བསྟོད་པ་དང་ལམ་གཙོ་སྣ་ཚོགས་དྲངས་ནས་བཤད་དགོས་འདུག་ལབ་ད་ཁོ་འཁྲིག་པ་ང་རྒྱལ་སླེབས་ཡོང་ཡོད་རེད། ཨ་ནི་སྐུ་མཁྱེན་ཁྱོད་རང་དམྱལ་བ་འགྲོ་ན་འགྲིག་རེད། རོགས་པ་དེ་ཁྲིད་མ་འགྲོ་ཕྱི་ལ་རོགས། ཨ་ནི་ཁོ་ང་རྒྱལ་དེ་མེད་པ་ཆགས་འགྲོ་འདུག་ཁོ་སྐྱོ་བ་སླེབས་རོགས། ད་ཁོ་རང་ཤེས་ཡོད་ས་མ་རེད། ད་ཁོ་གི་ཞེ་པོ་ཞེ་པོ་ཅིག་ཡོད་ས་མ་རེད། ཁོ་སློབ་སྦྱོང་ཞེ་དྲག་མགོ་ཚོས་ཡོད་ས་མ་རེད། ཁོ་སྐྱོ་བོ་དེ་སླེབས་ཡོང་དུས་ང་རྒྱལ་དེ་མེད་པ་ཆགས་འགྲོ་འདུག་འོ་དེ་ལ་རོགས། སྐྱོ་བའི་འཁྲིག་པ་སེལ་བ་ཞེས་ཟེར། སྐྱོ་བའི་སེལ་ཟེར་བ་དེ་མེད་པ་ཟེར་བྱེད་ཀྱི་རེད་ཟེར། སེལ་ཟེར་བ་དེ་མེད་པ་བྱེད་ཀྱི་རེད་ཟེར་ལབ་པ་རེད་རོ། འཁོར་བ་པ་ལ་སྙིང་རྗེ་སྐྱེས། དེའི་ཚིག་མ་རེད་ཟེར་བ། ག་རེ་ཟེར་ན་འཁོར་བ་ཟེར་བ་དེ་ཨ་ནི་ད་ལྟ་དེ་ག་རེ་ཟེར་ན་ང་ཚོ་ད་ཀྱི་སྡུག་བསྔལ་སྡུག་བསྔལ་སྡུག་བསྔལ་ཤེས་བསྡད་པ་ཡིན་ན། འཁོར་བ་པ་དེ་ཚོ་ལ་སྙིང་རྗེ་སྐྱེ་གི་རེད་ཟེར་བ། སྙིང་རྗེ་ཁྱོན་ནས་མེད་ཀྱོག་ཤ་ཚ་སྙིང་རྗེ་མེད་ཀྱོག་མི་གི་ཁེ་མཚང་དུ་བ་ཁ་ཤས་དེ་འདྲའི་གི་ལས་གལ་ཏེ་ཁྱོན་ནས་མེད་ཀྱོག་དེ་ཆགས་མ་རེད་ཟེར་བ། ཨ་ནི་འཁོར་བ་པ་ལ་སྙིང་རྗེ་སྐྱེ་ཡོང་རེད་ཟེར་བ། སྐྱོ་བོ་དེ་ཚོ་མཐོང་རེད་ཟེར། སྙིང་རྗེ་སྐྱེ་ཡོང་རེད་ཟེར་བ། ཨ་ནི་སྐྱོ་བོ་རེད། འཁོར་བ་སྐྱོ་བོ་རེད། ཨ་ནི་སྐྱིད་ཀྱི་ལས་ཉོན་དབང་གིས་སྐྱེ་བསྡད་ཡོད་རེད། ད་བྱ་དང་བྱིའུ་ད་དེ་ཚོ་སྡུག་བསྔལ་ཞེ་པོ་རེད། ཡི་དྭགས་རེད། དམྱལ་བ་རེད། ད་སྐྱིད་ཀྱི་ཤེས་པ་ཡིན་ན་དེ་ཚོ་ལ་སྙིང་རྗེ་སྐྱེ་གི་རེད་བ་ང་ཚོ། ཨ་ནི་འཁོར་བའི་གི་སྐྱོ་བ་སྐོར་ལ་མང་པོ་ཅིག་ཤེས་པ་ཡིན་ན་སྙིང་རྗེ་ཡང་སྐྱེ་གི་རེད་ཟེར། དེ་ཡང་ཕན་ཐོགས་རེད་ཟེར་བ། ད་གང་ལྟར་མི་ཡ་རབས་བཟོ་རྒྱུ་བཟོ་གི་རེད་ཟེར། སྙིང་རྗེ་སྐྱེ་བ་ཡིན་ན་མི་ཡ་རབས་ཆགས་རེད་བ། རེད་མ་རེད། ཨ་ནི་མི་ཤ་ཚ་སྙིང་རྗེ་ཁྱོན་ནས་མེད་ཀྱོག་དེ་ཚོ་མི་མ་རབས་ལབ་རོགས་རོགས་རེད། སྡིག་ལ་འཛེམ་དང་དགེ་ལ་དགའ། སྡིག་པ་བྱེད་ཡག་ལ་ཞེད་སྣང་སྐྱེ་གི་རེད། འཁོར་བ་ཟེར་བ་དེ་ཨ་ནི་སྐྱོ་བ་དང་ཆོ་མེད་ཀྱོག་མང་པོ་ཅིག་ཤེས་པ་ཡིན་ན་སྡིག་པ་བྱེད་ཡག་དེ་ལ་ཨ་ནི་འཛེམ་གི་རེད། མ་རབས་དང་མ་བྱན་དང་ཁྲམ་པ་དང་ཨ་ནི་ངོ་ཚ་ཁྲེལ་ཡོད་མེད་པ་དེ་ཚོ་མེད་པ་བཟོ་འཛེམ་གི་རེད་ཟེར། དེ་བྱེད་གི་མ་རེད་ཟེར་བ། ད་ང་ཚོ་ཨ་ཝོའིཌ་ཟེར་གི་མ་རེད། འཛེམ་ཟེར་བ་དེ་ཨ་ནི་དགེ་བ་བྱེད་ཡག་ལ་དགའ་བོ་ཡོང་གི་རེད། དགེ་བ་བྱེད་དགོས་བསམ་པའི་གི་བསམ་བློ་དེ་སླེབས་རེད་ཟེར། འཁོར་བ་ལ་སྐྱོ་བོ་སྐྱོ་བོ་རེད་ལབ་ན་ཕན་ཐོགས་ཅིག་ཡོད་རེད་ད་ཟེར། ད་ག་ཟེར་ཆོ་མེད་ཀྱོག་ཀྱོག་ཀྱོག་མ་རེད་ད་ཟེར། འོ་དེ་རེད། ཨ་ནེ་ལགས་ཀྱིས་ཀློག་རོགས་གྱིས། ཨ་ནེ་སྣང་ས་ལགས། སྒྲ་མུཊ་བྱས་ཤག་ང་རང་གཅིག་པོ་ཀློག་ད་ག་བྱས། གཞན་ཡང་སྡུག་བསྔལ་གོམས་པ་ནི་ཟེར་དེ་ནི་ཀློག་དགོས་རེད་པས་རྒན་ལགས། ཡ་ཡ། ཨ་ནེ་ཡང་དེ་ཁྱོད་ཀློག་ཤོག་གཞུག་ལ་ནེག་སི་ཊི་ཨ་ནེ་གཞན་པ་ཀློག་ཨ་ནེ་ལགས། ལགས། ཀློག་གནང་ཤིག་ཨ་ནེ་ལགས་ཀློག་གནང་ཤིག་ནེག་སི་ཊི་གཞན་པ་ཀློག་གོ་འགྲིག་སོང་། ཨ་ནེ་གཞན་ཡང་སྡུག་བསྔལ་གོམས་པ་ནི། ཉམས་ལེན་གྱི་འགག་སྡོམ་ཤིན་ཏུ་ཆེ་སྟེ། སྡུག་བསྔལ་གྱི་ཉེས་དམིགས་སེམས་པའི་ཡོན་ཏན་ནི། རང་ཉིད་སྡུག་བསྔལ་གྱི་དབང་དུ་གྱུར་ཅིང་། དེ་སྐྱོ་བའི་ང་རྒྱལ་དང་། རྒྱགས་པའི་གྲགས་པ་སེལ་བར་བྱེད་པ་དང་། གཞན་སྡུག་བསྔལ་གྱི་དབང་དུ་གྱུར་པ་མཐོང་ན། དེ་དང་བྲལ་ན་སྙམ་པའི་འཁོར་བ་པ་ལ་སྙིང་རྗེ་སྐྱེ་ལ། སྡུག་བསྔལ་དེ་མི་དགེ་བའི་འབྲས་བུ་མཐོང་ནས་སྡུག་བསྔལ་མི་འདོད་པའི་སྡིག་པ་ལ་འཛེམ་ཞིང་། སྡུག་བསྔལ་མི་འདོད་པ་བདེ་བ་འདོད་ལ། དེ་དགེ་བའི་འབྲས་བུར་མཐོང་ན་དགེ་བ་ལ་དགའ་བ་འབྱུང་བས་སོ། འགྲིག་སོང་། ད་ངེད་ཀྱི་ཚིག་དེ་ལ་འགྲེལ་བ་རྒྱག་གི་སྤྱིའི་ཆ་ནས་བྱས་ན་ཁག་པོ་ཡོད་ས་མ་རེད། ག་ཟེར་ན་ཡ་ཅོག་དེ། ཡིན་ན་ཡང་ཁྱོད་རང་ཚོ་དྲི་བ་འདུག་ན་དྲི་བ་གཏོང་བ་ཁག་པོ་ཡོད་ས་མ་རེད་ཟེར་དུས། ཨོ་དེ་དྲི་བ་འདི་དྲི་བ་གཏོང་རྒྱུ་ཡོད་ས་མ་རེད་མ་གཏོགས་ཁག་པོ་ཡོད་མ་རེད་ལགས་སོ། ད་དེ་ཁྱད་མཚར་ཆགས་ས་རེད་མ་ས་མ་གཏོགས་ཁྱོད་རང་ཚོ། གཞན་ཡང་ཟེར། སྡུག་བསྔལ་གོམས་པ་ནི་ཟེར། སྡུག་བསྔལ་ག་རེ་ཟེར་ན་སྡུག་བསྔལ་བསམ་བློ་ཀྱོག་ཀྱོག་གཏོང་བསྡད་པ་ཡིན་ན་ཟེར། སྡུག་བསྔལ་གོམས་པ་ཟེར་དུས་སྡུག་བསྔལ་བསམ་བློ་གཏོང་བ་ཡིན་ན། ཉམས་ལེན་གྱི་འགག་སྡོམ་ཤིན་ཏུ་ཆེ་ཟེར། འགག་གནད་འགག་རེད་ད་ཟེར་ལབ་མི་འདུག་ངས་ཚོ་འགག་ཟེར་བ་དེ་ལ་དེ་གོ་དགོས་རེད། དེ་གནད་འགག་འདུག་ད་དེ་སྐད་ཆ་དེ་ལ་གནད་འགག་ཅིག་འདུག་ད་ཨིམ་པོར་ཊེན་ཊི་ཟེར་ཡ་ཅོ། སྡོམ་ཟེར་བ་དེ་ཨ་ནི་ཀོན་ཀུ་ལུ་ཤན་ཟེར་དགོས་ན་འདྲ། བྷི་རིཕ་ཟེར་དགོས་ན་ས་མ་རི་ཟེར་ཡ་འདྲ། གནད་འགག་རྡོག་རྡོག་ཅིག་རེད་དེ་ཡོད་རེད་ཟེར། ག་རེ་ཟེར་ན་སྡུག་བསྔལ་བསམ་བློ་གཏོང་ཡ་དེ། ཤིན་ཏུ་འགག་སྡོམ་ཤིན་ཏུ་ཆེ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཟེར། སྡུག་བསྔལ་གྱི་ཉེས་དམིགས་སེམས་པས་ཟེར། སྡུག་བསྔལ་ཟེར་བ་དེ་གི་བསམ་བློ་གཏོང་ཡོང་དུས་སྡུག་བསྔལ་གྱི་རྐྱང་རྐྱང་ཟེར་དགོས་ན། ད་སྡུག་བསྔལ་ཟེར་བ་དེ་རོ་ང་ཚོ་ག་རེ་ཟེར་ན་འདོད་པའི་ཁ་ལ་ཁ་ལག་མ་རག་པ་དང་། ཨ་ནི་ཀྱི་ཚེ་ཐུང་ཐུང་དང་ན་ཚ་མང་བ་དང་། ད་དེ་འདི་ལ་སོགས་པ་སྡུག་བསྔལ་རོ། ད་ང་ཚོ་སྡུག་བསྔལ་ལ་འཇིག་རྟེན་ནང་ལོགས་ལ་ད་བསམ་བློ་ཅིག་གཏོང་བ་ཡིན་ན་འཁོར་བ་པ་ལ་ད་སྡུག་བསྔལ་རེ་རེ་རེ་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད། གང་ག་ལ་སྡུག་བསྔལ་ཡོད་རེད། འོ་དེའི་སྡུག་བསྔལ་ལ་ བསམ་བློ་གཏོང་བ་ཡིན་ན་ཡོན་ཏན་ག་རེ་ཡོད་ཟེར་ན། རང་ཉིད་སྡུག་བསྔལ་གྱི་དབང་དུ་གྱུར་ཅིང་། དེས་སྐྱོ་བའི་གི་ང་རྒྱལ་དང་། ད་སོ་སོ་སྡུག་བསྔལ་ནང་ལ་ལྷུང་བསྡད་པ། འཁོར་བ་སྡུག་བསྔལ་ནང་ལ་ལྷུང་བསྡད་པ་ད་ཧ་གོ་རེད་ཟེར། སྡུག་བསྔལ་གྱི་དབང་དུ་གྱུར་ཅིང་ཟེར་དུས་ག་རེ་ཟེར་ན། སྡུག་བསྔལ་གྱི་ཀོན་ཊོལ་བྱས་བསྡད་པ། སྡུག་བསྔལ་ནང་ལ་བསྡད་བསྡད་ཀྱོག་ང་ཚོ་རོ། ང་ཚོ་སྡུག་བསྔལ་ནང་ལོགས་ལ་བསྡད་བསྡད་ཀྱོག་དེ་འདྲའི་གི་སྡུག་བསྔལ་ནང་ལ་བསྡད་བསྡད་ཀྱོག་ད་ཧ་གོ་དུས། སྐྱོ་བའི་ཟེར། སེམས་སྐྱོ་བོ་སླེབས་འོང་རེད་ཟེར། སོ་སོ་ལ་ད་ཁྱོད་ཞེ་དྲག་མི་འདུག་ད་ང་འཁོར་བ་ལ་སྐྱེས་ཚར་ཤག་ང་ཞེ་པོ་ང་རྒྱལ་སྐྱེ་འོང་ཡ་ཟེར་གང་ཡང་མི་འདུག་ད་དེ་འདྲའི་དེ་འདྲའི་རེད་ཤག་འདི་རེད། ད་ང་ཚོ་མི་སུ་དང་སུ་ཡིན་ན་ང་རྒྱལ་སྐྱེ་ས་རེ་རེ་ཡོད་རེད་རོ། སོ་སོ་གི་སེམས་བུ་སུ་ཐོག་སོང་ན་ང་ཨེ་འདྲའི་ཉམས་མ་གོ་བྱེད་དགོས་ཡ་གང་ཡང་མེད། སྐྱོ་བོ་ཟེར་གང་ཡང་མེད་བསམ་ནས་བསམ་བློ་གཏོང་ས་རེ་རེ་ཡོད་རེད། ད་ཞེ་པོ་ཅིག་ང་ཞེ་པོ་ཡིན་བསམ་དེ་ན་ཡང་ཁོ་རང་ལ་མ་སྐྱེ་སྐྱོ་བ་སྐྱེ་ས་རེ་རེ་ཡོད་རེད། གང་ག་ལ་ལེགས་པའི་གི་ཆ་རེ་རེ་ཡོད་རེད། སྐྱོན་གྱི་ཆ་རེ་རེ་ཡོད་རེད། མི་དེ་ལ་སྐྱོན་སྐྱེ་ཡོད་མ་རེད་ཟེར་ན་ལབ་མཁན་མི་དེ་རྫུན་མ་རེད། མི་དེ་ལ་ཡོན་ཏན་སྐྱེ་ཡོད་མ་རེད་ཟེར་ན་ལབ་མཁན་མི་དེ་རྫུན་མ་རེད། འོ་དེ་འདྲའི་འདྲ་བོ་རེད་རོ། དེ་བྱེད་འོང་དུས་སྐྱོ་བའི་གི་ང་རྒྱལ་ག་རེ་ཟེར་ན་སོ་སོ་ལ་ཅིག་ད་ང་མ་ཚང་བའི་ཆ་དང་མ་འགྲིག་པའི་ཆ་འདུག་བསམ་ན་ང་རྒྱལ་དེ་མེད་པ་ཆགས་འགྲོ་གི་རེད་ཟེར་བ། སོ་སོ་ལ་སྐྱོན་ཆ་ཡོད་པའི་གི་ཆ་མཐོང་ན་ང་རྒྱལ་མེད་པ་ཆགས་འགྲོ་རེད། རྒྱགས་པའི་གི་དྲེགས་པ་ཟེར། རྒྱགས་པ་ཟེར་བ་དེ་གཅིག་པ་རེད། དྲེགས་པ་ཟེར་བ་དེ་ཚོ་ང་རྒྱལ་ཟེར་བ་དེ་རྒྱགས། ར་ག་བཏགས་རྒ་ཡ་བཏགས་རྒྱ། ག་ས་རྒྱགས་ཟེར་དུས་གྲོད་ཁོག་རྒྱགས་བསྡད་པ་ནང་བཞིན་ང་རྒྱལ་ཟེར་བ་དེ་ཡོད་ན་གང་བསྡད་ཀྱོག་འདྲ་བོ་ཅིག་ཡོད་རེད་ལབ། སོ་སོ་གི་སེམས་དེ་དྲེགས་པ་ཟེར་བ་དེ་གཅིག་པ་རེད། སེར་བ་ཟེར་དུས་མེད་པ་བཟོ་བ་ལབ་པ། མེད་པ་བྱེད་པ་དང་། གཞན་སྡུག་བསྔལ་གྱི་དབང་དུ་གྱུར་པ་མཐོང་ན་ཟེར། ད་གཞན་དག་གང་ག་སྡུག་བསྔལ་དབང་དུ་གྱུར་པ་ད་འདི་རེད་རེད་བ། ད་གཙོ་བོ་དེ་ག་རེ་ཟེར་ན་ཕར་ཕྱོགས་མི་གཅིག་གིས་སོ་སོ་ལ་ཁོང་ཁྲོ་སློང་ཡོང་འདུག་ན། ཕར་ཕྱོགས་མི་གཅིག་གིས་སོ་སོ་མ་འགྲིག་པ་བྱས་འདུག་ན་ད་ཁག་མེད། ཁོ་རང་སྡུག་བསྔལ་གྱི་དབང་དུ་སོང་བསྡད་ཀྱོག་རེད། ཁོ་ལ་རང་དབང་མེད་པ་བསམ་པ་ཡིན་ན། ཨ་ནི་སོ་སོ་གི་ང་རྒྱལ་དེ་མེད་པ་བཟོ་ཐུབ་རེད། ཁོང་ཁྲོ་རེད་བ། དེ་དང་། མཐོང་ན་ཟེར་བ། ཕར་ཕྱོགས་མི་དེ་གིས་ཁོ་ག་རེ་ཟེར་ན། སོ་སོ་ལ་ཅིག་ཚིག་སྡུག་ཅག་དང་མང་པོ་ཅིག་བེད་སྤྱོད་གཏོང་སོང་བ་ཡིན་ན། ད་ཤ་ཚ་ད་ཁག་མེད། ཁོ་རང་གི་ལས་དང་ཉོན་མོངས་དབང་གིས་ཞུགས་བསྡད་ཀྱོག་རོ། ཁོ་རང་འཁོར་བ་པ་ཅིག་རོ། ད་ཁོ་ཅིག་གི་ཁོ་ཕུན་སུམ་ཚོགས་པ་ཅིག་ཧ་གོ་མ་རེད། ཁོ་ཐམས་ཅད་མཁྱེན་པ་ནི་མ་རེད། ཁོ་རང་ད་ནོར་འཁྲུལ་རེད། ད་ཁག་མེད་ཤ་ཚ་བསམ་བསྡད་པ་ཡིན་ན། དེ་རོ། དེ་དང་བྲལ་ན་སྙམ་པའི་ད་ཁོ་ཤ་ཚ་ད་ཁོ་རང་སྡུག་བསྔལ་གྱི་དབང་དུ་སོང་བསྡད་ཀྱོག་རེད། དེ་མེད་པ་ཆགས་སོང་ན་ཡག་པོ་རེད་བསམ་ནས་འཁོར་བ་པ་ལ་སྙིང་རྗེ་སྐྱེ་ལ། རོ། ད་དེ་རེད། ཨེ་འདྲས་ཀྱི་བསམ་བློ་འདི་འདྲས་ཀྱི་གཏོང་ན་སླེབས་ཀྱི་རེད། ད་ཁག་པོ་ཞིག་རེད། ཁ་ལ་བཤད་ན་ད་ངེད་ཚོ་གི་དེ་དཔེ་ཆ་རྡོག་ཤིག་ཅིག་བཤད་བཞག་ན་ཤེས་ཐུབ་རེད། ཉམས་ལེན་བྱེད་དགོས་ན་ད་ཁག་པོ་ཞིག་རེད། ད་ངེད་ཚོ་དཔེ་ཐག་རིང་པོ་རེད། ང་རང་སྒོ་ཕྱེ་བ་ཅན་གྱི་ཉམས་ལེན་བྱེད་ཁག་པོ་ཞིག་རེད། བསམ་བློ་གཏོང་སྟངས་དེ་འདྲས་ཀྱི་གཏོང་སླ་བོ་རེད། ག་རེ་ཟེར་ན། ཕར་ཕྱོགས་མི་གཅིག་གིས་སོ་སོ་ལ་ཚིག་སྡུག་ཅག་ལབ་ཡག་དང་སྤྱོད་པ་མ་རབས་བྱེད་ཡག་དེ་བྱས་སོང་བ་ཡིན་ན་ཟེར། ད་ང་ར་སོང་ང་ལ་ཁོ་གིས་ཅིག་ཚིག་སྡུག་ཅག་ལབ་ད་ཅིག་བྱེད་འདུག་དེ་ན། ཡིན་ན་ད་ཨའུ་ས་ཨའུ་ས་རེད། ད་ག་ང་ད་ལྟ་གཅིག་པུ་ལབ་ཀྱོག་རོ་ཁོ་རང་གིས། ཨ་ནི་ཁོ་རང་གི་སྤྱོད་པ་དེ་མི་ཚེ་ཁོ་རང་རྒྱག་བསྡད་ཀྱོག་རོ་ཤ་ཚ། མི་སུ་ཐུག་ན་ཡིན་པ་མི་སུ་ཐུག་པ་ཡིན་ན་ཁོ་གི་སྐད་ཆ་དེ་འདྲས་ལབ་རོ། མི་སུ་ཐུག་ན་ཁོ་གི་ལས་ཀ་དེ་འདྲས་བྱེད་རོ། ཁོ་རོགས་པ་སུ་གཅིག་རག་གི་མ་རོ། འགྲོ་རོགས་སུ་གཅིག་རག་གི་མ་རོ། ཁོ་ཤ་ཚ་བསམ་ནས་སྙིང་རྗེ་སྐྱེ་ཡོང་རེད། དེ་འདྲས་བསམ་བློ་གཏོང་བ་ཡིན་ན་ཁོ་རང་སྤྱོད་པ་ངན་པ་དེ་ཁོ་རང་ལ་འབྱར་དུ་ཡོད་རེད་མ་གཏོགས་ཁོ་གི་སྤྱོད་པ་སྡུག་ཅག་དེ་ང་ལ་བེད་སྤྱོད་གཏོང་དུས་ང་ལ་འབྱར་ཡོང་མ་རོ། རྒྱག་མ་ར་སྤྱོད་པ་དེ་ཁོ་རང་ཁྱེར་འགྲོ་བཞག་རོ། ད་ལྟ་སོ་སོ་ལ་སྡུག་ཅག་ཅིག་ཁྱེར་ཁོ་སྤྱོད་པ་སྡུག་ཅག་དེ་ག་དུས་ཡིན་ན་འབྱར་བསྡད་པ་ཡིན་ན་ཁོ་ཁ་མི་ཁ་ད་དེ་འདྲ་ཡོང་འདུག་མི་ཁ་ཤས་ལུང་པ་ག་བ་སོང་ན་ས་ཆ་ག་བ་སོང་ན་ཅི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 ་དེ་ང་ཚོ་ལས་ཀ་མཉམ་དེ་རེད། མི་ཡག་པོ་ཞུ་རྒྱུ་རེད། ད་དེ་རྐྱེན་འགྲོ་འདུག་ས་ཕར་སྤོང་འགྲོ་འདུག་ད་དཔེ་བསགས་སོ་སོ་སྡུག་བསྔལ་བྱེད་འདུག་ཁ་ཤས། མི་ཁ་ཤས་ཀྱིས་དེ་ལས་ཀ་སྤོང་ན་ད་དཔེ་ཡག་པོ་ཆགས་ད་དེ་སྤོང་འགྲོ་ཡོད་རེད་ལབ་འདུག་ད་ལས་ཀ་མུ་བྱེད་འགྲོ་ཡོད་རེད། དཔེ་ཡག་པོ་ཆགས་ད་དེ་ག་དུས་རེད་འདུག་ཟླ་རྗེས་མ་ཡིན་ཟེར། ཟླ་རྗེས་མ་ད་དུང་ཟླ་བ་གཅིག་བསྡད་ཡ་རེད་འདུག་འདི་ལབ་ཡ་ཅིག་ཡོད། ཁོ་ཟླ་བ་གཅིག་བསྡད་ཡ་རེད་འདུག་ད་དུང་ཟེར་ཡ་ཅིག་ཕར་ཕྱོགས་དེ་ཚོ་གི་མ་སླེབས་གོང་དུ་མི་སྡུག་ཅག་དེ་དེ་ལ་སླེབས་ཡ་རེད་ལབ་འདུག་ད་ང་ཚོ་གཅིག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 ་ད་ཁོ་སྐད་གྲགས་རེད། ད་གཅིག་གཅིག་གཅིག་ནང་ལ་སོང་རེད། སྔོན་མ་གཅིག་གཅིག་གཉིས་གཉིས་གཉིས་ནང་ལ་སོང་རེད། ཁོ་སྤྱོད་པ་དེ་ཁོ་ལ་འབྱར་བསྡད་ཀྱི་རེད། ག་བ་སོང་ན་ཁོ་ཁྱེར་ནས་སླེབས་ཡོང་རེད། ཁོ་མི་གང་གིས་གི་དགའ་བོ་བྱེད་ཀྱི་མ་རེད། ད་ཁོ་སྡུག་བསྔལ་རྐྱང་རྐྱང་རེད། མི་ཚེ་དེ་ལ་ཁོ་རང་སྡུག་བསྔལ་འཁྱེར་ཡ་རེད། ཁོ་རང་སྤྱོད་པ་དེ་ཁོ་རང་ལ་འབྱར་བ་ཡིན་ཙང་ཨ་ནི་ཁོ་རང་གི་དགའ་བོ་བྱེད་མཁན་གཅིག་ཡོད་མ་རེད། དགའ་བོ་བྱེད་མཁན་གཅིག་མེད་ན་སྐྱིད་པོ་ཡོང་མ་རེད། འཛམ་བུ་གླིང་འདིའི་སྟེང་ནས་སྐྱིད་པོ་ཡོང་མ་རེད། འོ་དེ་རེད། དེ་འདྲས་བྱས་ནས་སྙིང་རྗེ་སྐྱེ་ཡོང་རེད། རོ། ག་རེ་ཟེར་ན་ཕར་ཕྱོགས་མི་དེ་ལ་སྙིང་རྗེ་སྐྱེ་ཡོང་རེད། སྙིང་རྗེ་སྐྱེ་ལ། སྡུག་བསྔལ་དེ་མི་སྐྱེ་བའི་གི་འབྲས་བུར་མཐོང་ནས་སྡུག་བསྔལ་མི་འདོད་པའི་གི་སྡིག་པ་ལ་འཛེམ། ད་སོ་སོ་ལ་ད་ལྟ་དཀའ་ངལ་གྱི་འདུག་པ་ཡིན་ན་སྔོན་མ་སྡིག་པ་བྱས་པའི་གི་འབྲས་བུ་རེད་བསམ་པའི་གི་བསམ་བློ་ཅིག་གཏོང་རོགས། ན་ཚ་མང་བ་འདུག་ན་སོ་སོ་ཡི་སྔོན་མ་ཅིག་མ་འགྲིག་པ་ཅིག་ཤེས། ད་དེ་ད་ལས་འབྲས་ཟེར་བ་དེའི་སྐོར་ལ་སྐད་ཆ་བཤད་འོ་རོགས། ལས་འབྲས་ཟེར་བ་དེ་སྐད་ཆ་བཤད་ན་ད་ལྟ་ཧ་ལམ་ཧ་ལམ་ཅིག་ལས་སླ་གི་རེད་རོ། ངེད་ཚོ་ད་མི་སྡུག་ག་ཁ་ཤས་ཁ་ཤས་རེད་མ་གཏོགས་པ་ལ། སོ་སོ་གི་ཕར་ཡག་པོ་འདྲ་བོ་ཅིག་བྱས་བཞག་ན་ཕར་ཕྱོགས་དེ་གི་ཚུར་ཡག་པོ་ཅིག་བྱེད་ཀྱི་རེད་རོ། སོ་སོའི་ངོས་ནས་ཕར་སྡུག་ཅག་ཅིག་བྱས་བཞག་ན། ཅིག་ལས་སྡུག་ཅག་ཅིག་བསགས་ན་ཕར་ཕྱོགས་དེ་ལ་རྒྱུ་སྡུག་ཅག་ཅིག་འགྲོ་ཞུ་ན་ཚུར་སྡུག་ཅག་བྱེད་ཀྱི་རེད། གཞན་པ་ག་གེ་ཅིག་མ་འཇོན་ན་ཡང་། འདི་གི་ཚིག་སྡུག་ཅག་ཙམ་ཅིག་བེད་སྤྱོད་གཏོང་ཐུབ་ན་གཏོང་གི་རེད་རོ། དཀྲུག་ཤིང་ཙམ་ཅིག་རྒྱག་ཐུབ་པ་ཡིན་ན་རྒྱག་རེད་རོ། སོ་སོ་གི་མི་དེ་ལ་ཕར་སྡུག་ཅག་ཅིག་བྱེད་ཞུ་བ་ཡིན་ན་མི་དེ་གིས་སོ་སོ་ལ་ནུས་པ་གཏོང་ཐུབ་མེད། མི་དེ་གིས་སོ་སོ་གི་འཇོན་ཐང་མེད་པ་ཡིན་ན་ཡང་ཁོ་རང་ཐོབ་ཚུགས་དེ། མི་དེ་སྡུག་ཅག་ཞུ་ཡོད་ད། དཔེ་མི་སྲིད་པའི་གི་མ་རབས་རེད་ད། ཧ་ལས་པའི་སྡུག་ཅག་རེད་ད། དེ་འདྲའི་བཀྲམ་སྐད་ཆ་ཡིན་གྱི་དེ་ལ་བཀྲམ་དེ་རེད་རོ། གང་ལྟར་གང་གནོད་ཅི་གནོད་དེ་འབྲས་བུ་རེད་རོ། སོ་སོ་ཕར་སྡུག་ཅག་བྱས་པའི་གི་འབྲས་བུ་ཚུར་སྨིན་ཡོང་ཡོད། སོ་སོ་ཕར་ཡག་པོ་བྱས་ན་མི་དཔེ་ཡག་པོ་ཡོད་ད་ཟེར་ཚིག་ཙམ་གྱིས་མ་གཏོགས་མེད་པ་ཡིན་ན་ལྟོ་ར་བཞག་རེད་རོ། དེ་འབྲས་བུ་རེད་རོ། ད་དེ་ཚོ་ད་ལས་སླ་གི་རེད་རོ། ག་རེ་ཟེར་ན་སྡུག་ཅག་བྱས་པའི་གི་འབྲས་བུ་ལ་སྡུག་ཅག་ཡོང་ཡོང་བ་མཐོང་ནས་ཨ་ནི་སྡུག་ཅག་བྱས་པ་དེ་འཛེམ་གི་རེད། ཨ་ནི་སྡུག་བསྔལ་མི་སྡུག་པ་བདེ་བ་འདོད་པ་ལ། ད་བདེ་བ་འདོད་དགོས་ཡོད་ན། དགེ་བའི་གི་འབྲས་བུར་མཐོང་ནས་དགེ་བ་བྱས་པའི་གི་འབྲས་བུ་རེད་བསམ་ནས་མཐོང་ནས་དགེ་བ་ལ་དགའ་བར་འགྱུར་བས། དགེ་བ་བྱེད་ཡག་ལ་དགའ་བོ་སྐྱེ་ཡོང་རེད་ཟེར་སེམས་ནང་ལོགས་ལ་རོ། ད་ངེད་ཚོ་སྐྱེ་བ་སྔ་ཕྱི་དང་དེ་འདྲའི་རྐྱང་རྐྱང་མ་ཤེས་པ་བྱས་པ་ཡིན་ན་རོ། ཁོ་ག་རེ་ཟེར་ན། སོ་སོ་ལས་ཀ་བྱེད་རོགས་ཙམ་གྱི་ཡིན་པ་ཡིན་ན་སོ་སོ་གི་ཕར་ཡག་པོ་ཅིག་བྱས་བཞག་པ་ཡིན་ན་ཚུར་ཡག་པོ་ཅིག་བྱེད་ཡོང་རོ་ཡ། ཨ་ནི། ད་གནའ་སྔ་མོ་ཡིན་ན་དེ་དཔེ་ཤུགས་ཆེན་པོ་རེད་རོ། ཤར་ལྷོ་ནུབ་བྱང་ད་ཁྱད་པར་ཞེ་པོ་ཞེ་པོ་ཡོད་མ་རེད་དེ། ནུབ་ཕྱོགས་ལུང་པ་ལ་ད་ག་རང་ཡིན་ས་འདུག་ཤར་ཕྱོགས་ལུང་པ་ལ་ད་ག་རང་རེད། བོད་པ་གཅིག་པུ་མ་རེད་ང་ཚོ་རོ། གང་ག་དེ་ལ་མི་དེ་ཚོ་གང་ག་ཚུར་ཡག་པོ་ཅིག་བྱས་སོང་ན་ཕར་ཡག་པོ་ཅིག་བྱེད་དགོས་པ་ཅིག་ད་ཁོ་དེ་འདྲས་ཀྱི་ལས་དགེ་སྡིག་ཟེར་ཡ་ད་ན་བོད་པའི་ནང་ལ་ཆུ་བོ་དེའི་བཀའ་དྲིན་གི་འདི་ཤུགས་ཆེན་པོ་ག་ཆེ་དེ་ཡིན་འདུག་ད་དེང་དུས་ཀྱི་དུས་ལ་དེང་སང་གི་དུས་ལ་མ་ལྟ་འགྲོ་བ་ན། ཤུགས་ཆེ་ཤོས་ཀྱི་དེང་དུས་ཀྱི་རིག་གཞུང་ནང་ལ་ག་སླེབས་འདུག་ཟེར་ན། སང་ཉིན་ཟེར་ཡག་དེ་མ་གཏོགས་ཁ་སང་ཟེར་ཡག་དེ་ཁྱོན་ནས་མི་འདུག་ལོ་གཞུག་མ་ཟེར་ཡག་དེ་མ་གཏོགས་ལོ་འདི་སྔོན་མ་ཟེར་ཡག་དེ་ཁྱོན་ནས་མི་འདུག་ད་སང་ཉིན་ཟེར་ཡག་དེ་ཁ་སང་མེད་པའི་གི་རྒྱུ་མཚན་ག་རེ་ཟེར་ན། ཁ་སང་ཁོ་ཡིས་ང་ཡག་པོ་ཅིག་བྱས་ཟེར་ཡག་དེ་གཅིག་མི་འདུག་སང་ཉིན་ང་མི་དེ་ལ་ངས་མི་དེ་ལ་བྱས་ན་སང་ཉིན་ང་མི་དེ་ཁེ་བཟང་ག་རག་རེད། ངས་ཁོ་ལ་འདི་ཕར་འདི་འདྲས་ཅིག་བྱས་ན་ཁོས་སང་ཉིན་ང་ལ་ཡར་ག་རེ་སྤྲད་གི་རེད། འདི་མ་གཏོགས་པ་ལ་སྔོན་མ་ཁོས་ང་ཡག་པོ་བྱས་སོང་། སྔོན་མ་ང་ཁོང་ཚོ་གི་ཅིག་ཅིག་བྱས་ཟེར་ཡ་དེ་ཞེ་དྲག་ཞེ་དྲག་མི་འདུག་རིག་གཞུང་ཁོ་རང་ནང་ལ་ཞེ་དྲག་མི་འདུག་དེ་ག་རེ་ཟེར་ན། སང་ཉིན་མ་གཏོགས་པ་ལ་ཁ་སང་མེད་ཀྱོག་འདྲ་བོ་སླེབས་ཡོང་འདུག་ད་དེང་སང་གི་རིག་གཞུང་དེའི་ནང་ལོགས་ལ་ད་དེ་དཔེ་ཤུགས་ཆེན་པོ་རེད་འདུག་ད་དེ་དེང་དུས་ཀྱི་རིག་གཞུང་ཟེར་དགོས་ན་འདྲ། དེ་ནི་ང་ཟེར་ཡ་དེ། ཨ་ནི་གཞན་པ་ག་གེ་གི་གཡས་གཡོན་གེ་ཁོ་གི་མ་ཚོར་དེ་ཅོག་མ་མཐོང་དེ་ཅོག་ཅིག་བྱས་ན་ང་ཚོ་གི་རིག་གཞུང་དེ་ཇུས་གཏོགས་ཚ་བོ་འདྲ་བོ་གི་མི་གང་ག་དེ་ཁྱིམ་མཚེས་དང་གང་ག་ཕར་ཕྱོགས་སུ་རེད་འདུག་ཚུར་ཕྱོགས་ག་བ་འགྲོ་འདུག་ལྟ་དེ་ཅིག་བྱས་ན་སེམས་ཁུར་ཡོད་ཅོག་འདྲ་བོ་རེད་འདུག་ང་ཚོ་ག་རེ་ཟེར་ན་ཁོ་ཚོ་ག་རེ་བྱེད་འོང་ན་ཅི་རེད་འོང་ན་འདི་ཅིག་བྱས་ན་འདི་ནུབ་ཕྱོགས་ལུང་པ་འདི་ཚོ་གཡས་གཡོན་ལ་ཇུས་གཏོགས་བཅོས་ན་མ་ད། ཨ་ནི་ཅིག་འགན་བཅོལ་ཅིག་མ་བྱེད་དུས་ཡག་པོ་སོང་འདྲ་ཅིག་བྱས་ན། ཅིག་བྱས་ན་ལ་སོ་སོ་མ་གཏོགས་པ་ལ་གཞན་ལ་བསམ་ཤེས་ཟེར་ཡག་དེ་ཁྲིམས་ལ་ཐུག་སོང་ན་ཁོ་ཅིག་ཡོད་རེད་མ་གཏོགས་གལ་ཁོ་ཅིག་བསམ་བློ་མ་གཏོང་དུས་ཡང་ཅིག་དེ་འདྲའི་སླེབས་ཡོད་པའི་བཟོ་འདྲ་ཅིག་འདུག་ད། འོ་དེ་སྐད་ཆ་དེ་བཤད་ཡོད་རེད་རོ། ད་དེ་ག་ལ་ཟེར་ན། ད་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་དེ་ཚར་བ་རེད། ཆོས་ལ་ངེས་པར་སེམས་པའི་གི་བཟོད་པ་ཟེར་བ་དེ་བཤད་དགོས་ཡོད་རེད་རོ། ད་དེ་ནས་ལ་ཨ་ནེ་སྣང་ས་ལགས་ཀྱིས་ཀློག་རོགས་གྱིས། དེ་ནས་མ། གཉིས་པ་ཆོས་ལ་ངེས་པར་སེམས་པའི་གི་བཟོད་པ་སྒོམ་པ་ལ་གཉིས་ཟེར་བ་དེ་ནས་མ་ཀྱིས་ཀློག་རོགས་གྱིས། སྒྲ་དེ་མིའུཊ་བྱས་ཤག་གཉིས་པ། ཆོས་ལ་ངེས་པར་སེམས་པའི་བཟོད་པ་སྒོམ་པ་ལ་གཉིས། རྒྱས་པར་བཤད་པ་དང་དོན་བསྡུ་བའོ། དང་པོ། རྒྱས་པར་བཤད་པ་ལ་གསུམ། ཁྲོ་བ་དང་ཁྲོ་བ་ཅན་སོགས་རྒྱུ་ལ་རག་ལས་པས་རང་དབང་ཅན་མ་ཡིན་པ་དང་རང་དབང་ཅན་གྱི་རྒྱུ་ཡོད་པ་དགག་པ་དང་། ཁྲོ་བ་ལྡོག་པའི་དགོས་པའོ། དང་པོ། ཁྲོ་བ་དང་ཁྲོ་བ་ཅན་སོགས་རྒྱུ་ལ་རག་ལས་པས་རང་དབང་ཅན་མ་ཡིན་པ་ལ་གཉིས། ཁྲོ་བ་དང་ཁྲོ་བ་ཅན་གྱི་གང་ཟག་རང་དབང་ཅན་མ་ཡིན་པ་དང་། དེ་དག་གི་རྒྱུ་རྐྱེན་རང་དབང་ཅན་མ་ཡིན་པའོ། དང་པོ། ཁྲོ་བ་དང་ཁྲོ་བ་ཅན་གྱི་གང་ཟག་རང་དབང་ཅན་མ་ཡིན་པ་ལ་གསུམ། ཉོན་མོངས་ཅན་གྱི་སྐྱེ་བོ་ལ་ཁྲོ་བར་མ་རིག་པའི་རྒྱུ་མཚན་དང་ཁྲོ་བ་འདོད་བཞིན་དུ་ སྐྱེས་པ་མ་ཡིན་པ་དང་ཉེས་པ་མཐའ་དག་རྐྱེན་ལས་བྱུང་བའི་རང་དབང་མེད་པའོ། དང་པོ། ཉོན་མོངས་ཅན་གྱི་སྐྱེས་བུ་ལ་ཁྲོ་བར་མི་རིགས་པའི་རྒྱུ་མཚན་ནི། ཕ་རོལ་པོ་བདག་ལ་གནོད་པ་བྱས་པས་ཁྲོ་བར་རིགས་སོ་ཞེ་ན། རིགས་སོ། ད་དེ་རེད་རོ། དང་པོ་དེ་ལ། བཟོད་པ་དེ་ལ་དེ་ཡོད་ང་ཚོ། སྡུག་བསྔལ་དང་ལེན་གྱི་བཟོད་པ་བྱེད། ཨ་ནི། ད་ལྟ་དེ་ཆོས་ལ། ངེས་པར་སེམས་པའི་གི་ལ་མི་འདི་དེ་ལ་ག་འདྲས་ཀྱི་དེ་ལ། དེ་གི་ཚིག་དེ་ལ་ག་འདྲས་ཀྱི། སེམས་པའི་ཆོས་ལ་ དེ་ཆོས་ལ་ངེས་པར་སེམས་པའི་གི་བཟོད་པ་ཟེར་བ་དེ། ཆོས་ལ་ངེས་འབྱིན་གྱི་བཟོད་པ་ཟེར་ཡག་གི། ཆོས་ལ་ངེས་པར་སེམས་པའི་གི་བཟོད་པ་ཟེར་བ་བེད་སྤྱོད་གཏོང་དོ། ད་འདི་ལ་རེད་རོ། སྡུག་བསྔལ་དང་ལེན་གྱི་བཟོད་པ། ཆོས་ལ་ངེས་པར་སེམས་པའི་གི་བཟོད་པ་ཟེར་བ་ད་དེའི་དོན་དག་རྡོག་རྡོག་འདྲ་བོ་དེ་ག་ལབ་འདུག་ཟེར་ན། ཆོས་ལ་ངེས་པར་སེམས་པའི་གི་སེམས་པ་བཟོད་པ་ཟེར། ད་བཟོད་པ་དེ་ལ་གཉིས་བཤད་ཡོད་རེད་རོ། ད་སྤྱོད་འཇུག་ཆེན་པོ་གི་གཞུང་དེ་བཤད་ཡག་དེ་ག་རེ་བཤད་ཡོད་རེད་ཟེར་ན། རིགས་པ། ལོ་ཇིག་ཟེར་དགོས་ན་བསམ་བློ་གཏོང་སྟངས་མ་འདྲ་མ་འདྲ་ཐབས་ལམ་མ་འདྲ་མ་འདྲ་བའི་གི་སྟེང་ནས་བཟོད་པ་སྒོམ་སྟངས་དེ་བཤད་ཡོད་རེད་རོ། ད་ཁོང་ཁྲོ་ལངས་ཡོང་བའི་སྐབས་མཚམས་དེ་བ་ལ་དང་པོ་དེ་ལ། ཕ་ཕྱོགས་མི་གཅིག་གིས་དཀའ་ངལ་སྤྲད་ཡག་དང་། ཨ་ནི་ཡིད་མི་བདེ་བ་དཀའ་ངལ་སྤྲད་ཡག་དང་དེ་འདྲའི་ཡོང་ནས་སོ་སོ་ལ་དཀའ་ངལ་སྤྲད་ཡོང་བའི་གི་སྐབས་མཚམས་ལ་ཡིད་མི་བདེ་བ་འབྱུང་། ཡིད་མི་སྐྱིད་སེམས་མ་སྐྱིད་པ་ལ་བརྟེན་ནས་ཁོང་ཁྲོ་ལངས་ཡོང་གི་རེད། ཁོང་ཁྲོ་ལངས་ཡོང་བའི་སྐབས་སུ། སྡུག་བསྔལ་དང་ལེན་ཟེར་ལབ་འོང་དུས། ད་དེ་འདྲའི་དེ་འདྲའི་ཡིན་གྱི་རེད་ད་བསམ་ནས་བཟོད་སྒོམ་བྱེད་ཡག་གི་ཐབས་ལམ་གཅིག་ཡོད་རེད། དེ་གཅིག་གཅིག་རེད་བ། དང་པོ་དེ་ལ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་དེ་ག་རེ་ཟེར་ན། ད་སྡུག་བསྔལ་དེ་ལ་དང་ལེན་རང་བྱེད་ཡག་རེད་ཟེར། ད་ཨེག་སེབ་ཊེ་བལ་ཟེར་ཡག་གི་མེད་ང་ཚོ། འདི་བྱེད་ཡག་རང་རེད་ཟེར། སྡུག་བསྔལ་དེ་འདྲའི་གི་ཐབས་ལམ་གཅིག་ཡོད་རེད། ད་དེའི་ཐོབ་མི་འདུག་ན། ད་དེ་ལས་ཏོག་ཙམ་དྲག་རྒྱས་རུ་གཏོང་བྱས་ནས་ཡུལ་ཁོ་རང་ལ། ཁོང་ཁྲོ་སློང་མཁན་ཁོ་རང་ལ་དཔྱད་པ་ཞིག་བྱས་ནས་བཟོད་པ་སྒོམ་སྟངས་ཀྱི་ཐབས་ལམ་གཅིག་ཡོད་རེད། ཆོས་ལ་ངེས་པར་སེམས་པའི་གི་བཟོད་པ་ཟེར་བ་དེ། ཆོས་ལ་ངེས་པར་སེམས་པའི་གི་བཟོད་པ་ཟེར་བ་དེ། ཨ་ནི། ཕ་ཕྱོགས་ཀྱི་ཡུལ་གྱི་སྟེང་ནས་བསམ་བློ་གཏོང་སྟངས་ཀྱི་འགྱུར་བ་ཅིག་བཏང་ནས་བཟོད་པ་སྒོམ་སྟངས་གཅིག་ཡོད་རེད་ཟེར། ད་དེ་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན། མི་གཅིག་གིས་རྩོད་པ་ཅིག་བརྒྱབ་སོང་བ་ཡིན་ན་ཟེར་བ། ཕ་རོལ་པོ་བདག་ལ་གནོད་པ་བྱས་པའི་གི་ཁྲོ་བ་རེད་ཟེར། མི་ཕ་ཕྱོགས་དེ་གིས་ང་ལ་གནོད་པ་བྱས་སོང་། ང་ཁོང་ཁྲོ་ལངས་དང་ལངས་ཟེར། ཁོང་ཁྲོ་མ་ལངས་པའི་རྒྱུ་མཚན་མེད་པ། ཁོང་ཁྲོ་ལངས་ན་འགྲིག་ཡོད་རེད། ཕ་ཕྱོགས་མི་དེ་གིས་ང་ལ་གནོད་པ་བྱས་ན་ང་ཁོང་ཁྲོ་ལངས་པ་དེ་འགྲིག་པ་རེད་མ་གཏོགས་མ་འགྲིག་པ་མ་རེད་བ་ཟེར་བ་ཡིན་ན་ཟེར་རེད་བ། དེ་ལ་ད་དེ་རྩ་བ་ལས། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཁྱེད་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། རེད། ཨ་ནི་ཁྱོད་རང་སྡུག་བསྔལ་སྤྲད་པ་སྤྲད་མཁན་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཕ་ཕྱོགས་དེ་ལ་ཁོང་ཁྲོ་ལངས་ཡོད་ན་ནི་མཁྲིས་པ་ཟེར་ཡག་ཅོ། མཁྲིས་པ་ཟེར་བ་ཧ་གོ་ཡོད་ཁྱོད་ཚོ། མཁྲིས་པ། ཇོན་ཌིས། ཇོན་ཌིས། ཇོན་ཌིས་མ་རེད། ཇོན་ཌིས། འོ་འདི་ན་ཚ་ཅོ། འོ་དེའི་ན་ཚ་དེ་ན་ཡོང་དུས་དེ་ལ་ཁོང་ཁྲོ་ལངས་གི་མི་འདུག་ཟེར། དཔེར་ན། མཁྲིས་པའི་གི་ན་ཚ། ཁྲག་གི་ན་ཚ། ད་ན་ཚ་མང་པོ་ཡོད་ར། འོ་དེའི་གི་ན་ཚ་དེ་ཚོ་ལ་ཁྱོད་ཁོང་ཁྲོ་ལངས་གི་མི་འདུག་ཟེར། ཨ་ནི་ཕ་ཕྱོགས་མི་དེ་ལ་ག་རེ་བྱས་ན་ཁོང་ཁྲོ་ལངས། སྡུག་བསྔལ་འདི་གཅིག་པ་གཅིག་རྐྱང་སྤྲད་འདུག་ཟེར། ན་ཚ་དེ་ཚོ་གིས་ཁྱོད་རང་ལ་སྡུག་བསྔལ་སྤྲད་འདུག་ཟེར། ཨ་ནི་དེ་ག་རེ་བྱས་ནས་ཡུལ་གྱི་ཆ་ནས་བསམ་བློ་ཅིག་གཏོང་དང་ཟེར། སེམས་ཡོད་ཕྱོགས་དེ་ལ་ཡིད་ཆེས་མི་ཉན་ཁོང་ཁྲོ་ལངས་དགོས་རྒྱུ་མཚན་ག་རེ་འདུག་ཟེར། ཨ་ནི་མཁྲིས་པ་ལ་སོགས་པ་ན་ཚ་གཏོང་མཁན་དེ་ཚོ་ལ་ཁོང་ཁྲོ་ལངས་མི་འདུག་ཟེར་རོ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཁྱེད་ལ་མི་ཁྲོ་བ། གཙོ་བོ་ཡོང་ས་དེ། སྡུག་བསྔལ་ཡོང་ས་དེ་གཙོ་བོ་དེ། ཨ་ནི། ང་ཚོ་བོད་པའི་གི་ནང་ལ་ནད་དེ་ལ་མཁྲིས་པ་དང་བད་ཀན་རླུང་ཟེར་བ་བཟོ་བརྩི་གི་ཡོད། འོ་དེའི་གི་ན་ཚ་དེ་ཚོ་ལ་ཁོང་ཁྲོ་མི་ལངས་པར་ཟེར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། ག་ཡོད་ག་རེ་བྱས་ནས་སེམས་ཡོད་ཕྱོགས་དེ་ཚོ་ལ་ཁོང་ཁྲོ་ལངས་ཡོད་ཟེར། རྩེ་གྲོ་ག་ཅིག་ཀློག། མི་རིགས་ཏེ། རང་གི་མཁྲིས་པ་ལ་སོགས་པ་ཆ་མ་སྙོམས་པར་འཁྲུགས་པའི་སྡུག་བསྔལ་གྱི་འབྱུང་གནས་ཆེན་པོ་ལ་མི་ཁྲོ་བར་སེམས་ཡོད་སྐྱེ་བོ་རྣམས་ལ་ཅི་སྟེ་ཁྲོ། མཁྲིས་པ་སོགས་རྐྱེན་གྱིས་རང་དབང་མེད་པར་བྱུང་བས་མི་ཁྲོའོ་ཞེ་ན། གང་ཟག་ལ་ཡང་ཁྲོ་བར་མི་རིགས་པར་ཐལ། འགྲིག་སོང་། ག་རེ་ཟེར་ན་རེད་བ། ད་མི་རིགས་ཏེ་ཟེར་དུས། ཁོང་ཁྲོ་ལངས་པ་དེ་འགྲིག་ཡོད་མ་རེད། རོ། རང་གི་མཁྲིས་པ་ལ་སོགས་པ་ཆ་མ་སྙོམས་པར་འཁྲུགས་པའི་སྡུག་བསྔལ་གྱི་འབྱུང་གནས་ཆེན་པོ། ད་དེ་རོ་ང་ཚོ་ ཁྲག་དང་མཁྲིས་པ་དེ་ཚོ་ངེད་ཚོ་ན་ཚ་དེ་ཚོ་གང་ག་བོད་པའི་སྨན་ནང་ལ་འགྲེལ་བཤད་རྒྱག་དུས་ཁྲག་དང་མཁྲིས་པ་དང་ན་ཚ་དེ་ཚོ་གང་ག་དེ་ལ་འབྱུང་བ་བཞི་ཆ་མ་སྙོམས་པ་ལ་བརྟེན་ནས་རེད་བ། ངེད་ཚོ་ཨི་ཀོ་ནོ་མི་ཊི་ཟེར་གི་མ་རེད། ཆ་མཉམ་མེད་པ་ལ་བརྟེན་ནས་ན་ཡོང་ཡོད་རེད་ཟེར་ལབ་པ་ར། དེ་ཏོག་ཙམ་འདྲ་བོ་འདུག་ངེད་ཚོ་ག་རེ་ཟེར་ན་མཚམས་མཚམས་ལ་མཚན་ལ་གཉིད་མ་ཁུག་ན་ཨ་ནི་སང་ཉིན་ན་དེ་ཅོག་འདྲ་བོ་ཅིག་མ་བདེ་འདྲ་བོ་ཆགས་དེ་འདུག་ཅེས་གཟུགས་པོ་གི་འབྱུང་བ་འགྲོ་སྟངས་དེ་ཆ་སྙོམས་པོ་ཅིག་མ་ཆགས་ན་འོ་ཆ་མི་འཇོག་པ་འཁྲུག་པས་ཟེར་སེམས་ད་ན་ཚ་དེ་ཚོ་གང་ག་འཁྲུག་འགྲོ་གི་ཡོད་རེད་ཟེར་བ། སྡུག་བསྔལ་གྱི་འབྱུང་གནས་ཆེན་པོ། སྡུག་བསྔལ་ཡོང་ས་གཙོ་བོ་ཡིན་ཡོད་ན་མེད་ན། རི་སོར་སི་ཟེར་གི་མ་རེད། སོར་སི་ཟེར་གི་རེད། རི་སོར་སི་ཟེར་གི་ཁ་ཉིན་བསྟན་འཛིན་དཔལ་སྒྲོན་གྱིས་ལབ་སོང་དྲན་སོང་། ག་རེ་ག་རེ་ལབ་ཡིན་བསྟན་འཛིན་དཔལ་སྒྲོན། སོར་སི་ལོར་གི་ཤི་ལ། ཁྱེད་ལབ་ས་ཅི་ཚ་ཤ་ཡོད་དེ་པ་ར་ཡིན་ན་ཡང་ལབ་སོང་ས་པ་དེ་བ་ཙམ་གྱིས་ཡག་ཐག་ཆོད་རེད་ད། འོ་སོར་སི། སོར་སི་དང་རི་སོར་སི་འཕྲོག་འགྲོ་རེད་ག་འོ་སོར་སི་ཟེར་ཡ་དེ་སྡུག་བསྔལ་གྱི་སོར་སི་འདྲ་བོ་དེ། ཨ་ནི། ཁྱེད་ལ་སྡུག་བསྔལ་འབྱུང་གནས་ལབ་དུས་ཙམ་པ་སྡུག་བསྔལ་དེ་འོང་ས་གི་ས་ཆ་དེ་ལ་གོ་རེད། ཡོང་ས་ཡོང་ས་སྡུག་བསྔལ་ཡོང་ས། ཡོང་ས། ལྟེ་བ་འདྲ་བོ་སྡུག་བསྔལ་དེ་ནས་སླེབས་ཡོང་ཡོད་རེད། འབྱུང་གནས་ཆེན་པོ་མི་ཁྲོ་བ་དེ་ལ་སེམས་ཡོད་སྐྱེ་བོ་ལ་ག་རེ་བྱས་ནས་ཁོང་ཁྲོ་ལངས་ཡོད་ཟེར། སེམས་ཡོད་ཅོག་དེ་ལ་ག་རེ་བྱས་ནས་ཁོང་ཁྲོ་ལངས་ཡོད་ཟེར་ལབ་འོང་དུས་ད་ཕར་ལ་ལན་དེ་རྒྱག་དགོས་རེད་རོ། མཁྲིས་པ་ལ་སོགས་པའི་རྐྱེན་གྱིས་རང་དབང་མེད་པར་འགྱུར་བས་མི་ཁྲོ་ཞེ་ན་ཟེར། གང་ཟག་ལ་ཁྲོ་བ་མི་རིགས་པར་ཐལ་ཟེར་བ། ད་དེ་རེད་འདུག་མཁྲིས་པ་ལ་སོགས་པའི་རྐྱེན་གྱིས་རང་དབང་མེད་པར་འགྱུར་བས་མི་ཁྲོ་ཞེ་ན། ད་མཁྲིས་པ་ཟེར་ཡ་དེ་ཚོ་གང་ག་དེ་ལ་རྒྱུ་རྐྱེན་ལ་བརྟེན་ནས་ཡོང་བསྡད་ཡོད་རེད་ཟེར་བ། ད་མི་སྐྱེ་གི་དེ་ལ་ཁོང་ཁྲོ་ག་ཟ་ཡ་ཡོད་རེད་ཟེར་བ། མཁྲིས་པ་དང་བད་ཀན་དང་ཁྲག་དང་དེ་ཚོ་གང་ག་རྒྱུ་རྐྱེན་ལ་བརྟེན་ནས་ག་རེ་ཟེར་ན་ཀྱེ་ག་རེ་ཟེར་ན་ཀོར་སི་འདྲ་བོ་ཀྱེ་ཀོན་ཌི་ཤན་ལ་བརྟེན་ནས་ཡོང་ཡོད་རེད། དེ་ལ་ག་རེ་ཁོང་ཁྲོ་ལངས་ཡ་ཡོད་རེད་ཟེར། ཚུར་ལན་རྒྱབ་སོང་བ་ཡིན་ད་ཟེར་བ། གང་ཟག་ལ་ཁོང་ཁྲོ་ལངས་དུ་ལངས་སོང་། ཁོ་རང་དབང་ཡོད་རེད་ཟེར། ཁོ་རང་ཁོ་རང་ཀོན་ཊོལ་བྱེད་ཡ་ཡོད་རེད། ཁོ་རང་ཁོ་རང་ག་རེ་བྱེད་མ་བྱེད་ཕི་རི་ཌམ་ཡོད་རེད་ཟེར། ཨ་ནི་མཁྲིས་པ་ལ་སོགས་ག་རེ་ཁོང་ཁྲོ་ལངས་ཡ་ཡོད་རེད་ཟེར། ཁོ་ཚོ་ལ་རང་དབང་གང་ཡང་མེད་པ་ཟེར། ཁོ་རང་ཁོ་རང་རྐྱེན་ལ་བརྟེན་ནས་ཡོང་བསྡད་ཆོག་ཅིག་མ་གཏོགས་མེད་པ་ཟེར་ལབ་སོང་བ་ཡིན་ན། ཕར་ལན་དེ་རྒྱག་དགོས་རེད་ད། ཞི་བ་ལྷས་གིས། གང་ཟག་ལ་ཁྲོ་བ་མི་རིགས་པར་ཐལ། ལ་སོགས་གོ་རིམ་འདྲ་བས་བསྐོར་བའི་ཞལ་སྔ་སུ། དཔལ་དང་བསྟན་པ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟུང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག